ཡང་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་བློ་གྲོས། སླར་ཡང་བཅར་ཡག་པོ་བྱུང་སོང་། ཁ་སང་ངས་བརྙན་ཐུང་ཅིག་བཟོས་ཡོད་རེད་བ། བརྙན་ཐུང་དེ་བི་ཌི་ཡོ་དེ་ལའིབ་འགྲོ་ཡིན་དེ་ཡིན་ནའི་ཡང་དེ་བི་ཌི་ཡོ་དེ་ཡུ་ཊུབ་ནང་ཚུར་བླུགས་ཤེས་མི་འདུག་ད་མི་ཡོན་ཏན་མེད་རོགས་མི་ལྐུགས་པ་རོགས། དེ་ངས་དེ་ཨི་རེ་སི་བྱས་བཞག་ད། མེད་པ་བཟོས་བཞག་རོགས། དེ་ནི་ངེད་ཀྱིས་ད་ལྟ་ངས་བརྙན་ཐུང་དེ་སླར་ཡང་འགོ་ནས་བཟོ་གི་ཡོད། བཟོ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། སྤྱིར་བཏང་ངེད་ཀྱིས་འདི་སྔོན་ལ་ངས་བརྙན་ཐུང་ཅིག་བཟོས་རེད། དེ་བརྙན་ཐུང་བཟོ་རྒྱུ་དེ་བསོད་ནམས་རྡོ་རྗེ་གིས་ལན་འདེབས་ཅིག་བརྒྱབ་ཤག་རེད་བ། ཨ་ནི་ངེད་ཀྱི་བརྙན་ཐུང་བརྙན་དེ་ལ་མ་འོངས་པ་ཨ་ནི་ང་རང་ཚོ་ཆབ་སྲིད་དེ་ད་ཡག་པོ་གཟབ་གཟབ་མ་བྱས་ན་ཡག་པོ་ཡོང་གི་མེད་པའི་རྟགས་མཚན་འདྲ་བོ་ཞིག་རེད། དེ་འདྲ་ཞིག་ངས་ཅིག་བརྙན་ཐུང་ཞིག་བཟོས་རེད། དེ་བཟོས་དུས་ཙམ་པ་ལ་ཁོས་དེར་ལན་འདེབས་ཅིག་བརྒྱབ་ཤག་དེ་ལན་འདེབས་བརྒྱབ་དུས་ངེད་ཀྱིས་དེར་ལན་འདེབས་ཤིག་བརྒྱབ་ན་བསམ་ཟེར་བ། ཁ་སང་ཡིན་རྒྱུ་ངས་ལན་འདེབས་བརྒྱབ་པའི་ཁུལ་དེ་ནས་ལའིབ་དེ་འགྲོ་གི་མེད་དུས་ངས་དེ་མེད་པ་བཟོས་ཤག་ཡིན་ད་རེད་བ། ད་ངས་དེ་འགོ་ནས་སླར་ཡང་བླུགས་ན་བསམ་སོང་། འདི་ད་ལྟ་ཡང་ངས་ང་དངོས་གནས་དོན་འཁྱོལ་དེ་ངས་རྐང་ཚོ་སྟོན་གོ་རེད། ད་ཁྱོད་ཚོ་ལ་ངོམ་གོ་མ་རེད། ད་སྟོན་གོ་རེད། ག་ཟེར་ན་ང་ལས་རྒྱུ་འབྲས་སྲུང་གི་ཡིན་ལབ། ངས་ལས་རྒྱུ་འབྲས་སྲུང་གི་ཡོད། དཀའ་ལས་རྒྱབ་གི་ཡོད། ཆོས་ཟེར་དེ་རྩ་ཆེན་པོ་ཅིག་ངས་ངོས་ལེན་བྱེད་ཀྱི་ཡོད་ཟེར་བ། དེ་ཙང་དཀའ་ལས་རྒྱག་གི་ཡོད། ཨ་ནི་ངས་ལས་རྒྱུ་འབྲས་བཤད་ཀྱི་ཡོད་ལབ། ད་ངས་ལས་རྒྱུ་འབྲས་བཤད་ཀྱི་ཡོད་ཟེར་བ། དེ་ཙམ་པ་ནས་ཨ་ནི་སྐད་ཆ་དེ་བཤད་ན་ཨ་ནི་ང་ཚོ་སྤྱི་ཚོགས་ཚང་མ་ཧ་གོ་ན་མཐོང་ན་ཨ་ནི་ང་ཚོ་ག་རེ་ནོར་འཁྲུལ་དེ་ཚོ་འགྱུར་བ་བཏང་ཐུབ་ན་བསམ་ནས་ངས་འདི་བྱས་ནས་རྐང་ཚོ་ངས་བརྙན་ཐུང་བཟོ་གི་ཡོད་རེད་ར། དེ་ཙམ་པ་ནས་ཡང་བྱས་ན་པ་ཡང་ངས་སྐད་ཆའི་གདོང་པ་དེ་ཚོ་ངོམ་དགོས་འདུག་བསམ་མ་བསམ་རོགས་བྱེད་ཞུ་ཡ་ཡིན་ར། ཨ་ནི་ཕྱག་འཚལ་དུས་དཀའ་ལས་འདུག་དཀའ་ལས་རྒྱག་དགོས་འདུག་ར། དཀའ་ལས་ཟེར་མཁན་དེ་ནི་ད་རེས་གཟའ་སྤེན་པ་རེད། ཞོགས་ཀས་སྔ་པོ་ཞོགས་ཉི་མ་ལྟར་བ་བྱས་རྐང་ཚོ་ནས་ཡར་ལངས་བྱས་ཨ་ནི་ཁ་འདོན་དེ་ཚོ་རྩ་ཆེན་པོ་བརྩི་ལ་ངོས་འཛིན་བྱས་ནས་ཕྱག་འཚལ་ཞལ་འདོན་སྐྱོར་ཡ་དེ་ཚོ་བྱེད་ཡིན། འདི་ཙམ་པ་ནས་བྱས་ན་པ་ཅིག་ཡང་མ་བྱེད་མཁན་དེ་ཚོ་ཅིག་བྱེད་ན་བསམ་ནས་ངས་རེ་བ་དེའི་ཐོག་ནས་ངས་བསྟན་གྱི་ཡོད་ཞུ་ཡ་ཡིན། ག་ཟེར་ན་བྱེད་སོང་ན་ཉི་མ་རེ་རེ་མུ་མཐུད་དེ་བྱེད་རྒྱུ་དེ་སོ་སོ་བསོད་ནམས་བསགས་བསྡད་ཀྱི་རེད། དེ་འགྲོ་བསྡད་ཀྱི་རེད་ར་བ། མ་བྱེད་ནས་འགྲོ་ན་ཉི་མ་འགྲོ་འགྲོ་གི་རེད། དེ་ལས་ནས་སོ་སོ་བསོད་ནམས་བསགས་ཡ་ཅིག་རག་གི་མ་རེད་བ། དེ་ཙམ་པ་ནས་ངས་ཁྱེད་རྣམ་པ་ལ་རྐང་ཚོང་བསྟན་དགོས་ཡ་རྒྱུ་མཚན་དེ་རེད། ཡང་ཁྱེད་ཚོ་སྔོ་ནག་ཙི་ཙི་ཅིག་ག་རེ་ཟེར་ཁྲུས་མ་རྒྱག་འདས་སོང་ཙང་དེ་འདྲ་མ་རེད། ད་དེ་དགོངས་པ་མ་བཞེས་རོགས་གནང་། དེ་ཁྱེད་རང་ཚོ་ཡོན་ཏན་རྟོགས་རོགས་གནང་ཞུ་ཡ་ཡིན་ར། ད་ད་རིང་ངའི་སྐད་ཆ་དེ་ག་རེ་ཟེར་ན། བསོད་ནམས་རྡོ་རྗེ་ཁ་སང་ངའི་སྒང་ལ་ཡ་ཨ་ནི་སྐད་ཆ་ཁ་ཤས་བཤད་ཤག་དེ་ཙམ་པ་ནས་འདི་ནང་ལ་ཁོས་ཀྱི་བརྗོད་བྱ་ཁ་ཤས་ཤིག་འདུག་བརྗོད་བྱ་དེ་དང་པོ་དེ་དེ་རེད་ཤག་ཨ་ནི་ང་རང་ཚོ་དབུས་གཙང་མི་མང་ཚོ་གི་ཨ་ནི་ང་ཚོའི་གི་ཕྱོགས་ལྷུང་ལ་འགྲོ་གི་མེད། ཨ་ནི་ང་ཚོའི་གི་ཨ་ནི་ག་རེ་ཟེར་ན་ཆོལ་ཁ་གསུམ་གཅིག་ཏུ་དྲིལ་ནས་ཨ་ནི་ང་ཚོ་གི་སྲིད་སྐྱོང་གི་ཨ་ནི་ད་འདས་པའི་སྲིད་སྐྱོང་བཀའ་བློན་དེ་འདྲའི་མང་པོ་བྱུང་ཡོད། དེ་ཚོ་ཚང་མ་ལ་ཁོས་འགྲེལ་བཤད་རྒྱག་ཤག་འདི་ག་ལ་ང་འགྲེལ་བཤད་ཞིག་རྒྱག་མཉམ་དུ་ངས་རྒྱག་མཁན་འཕྲོ་ཟེར་བ། ཨ་ནི་འདི་རྗེས་ལ་ཁོས་ཀྱི་ཅིག་གི་ལས་རྒྱུ་འབྲས་དེ་འདྲའི་ག་ལ་བཤད་ཤག་འདི་ལས་རྒྱུ་འབྲས་ག་ལ་བཤད་ཡ་ཡིན་རེད་བ། འདི་རྗེས་ལ་ཨ་ནི་ང་རང་གི་ཁ་ཤས་ཀྱི་ང་མཆན་བྲིས་ཡོད་འདི་ཚོ་ལན་འདེབས་ཅིག་རྒྱག་ན་བསམ་ཟེར་བ། འོ་འདི་འདྲའི་འདྲ་ཅིག་ད་ད་རིང་ངའི་བརྗོད་བྱ་འདྲ་དེ་འདྲའི་འདྲ་ཅིག་ཡིན། ད་དང་པོ་དེ་ལ་ག་རེ་ཡིན་ཞུ་ན། ཨ་ནི་བསོད་ནམས་རྡོ་རྗེ་གིས་ཨ་ནི་ང་རང་ཚོ་འདས་པའི་ཨ་ནི་རྒྱལ་བ་རིན་པོ་ཆེ་ཡི་དམངས་གཙོ་ཡང་དག་པ་གནང་རྒྱུ་དེ་2001ནས་དེ་འདྲ་ཅིག་གནང་བ་རེད། དེ་གནང་དུས་ཙམ་པ་ནས་2001ནས་ཨ་ནི་2010བར་ལ་ཡང་ཨ་ནི་བཀའ་བློན་ཨ་ནི་ཟམ་གདོང་རིན་པོ་ཆེ་ཕེབས་རེད། ཨ་ནི་ཟམ་གདོང་རིན་པོ་ཆེ་དེ་མདོ་སྟོད་རེད། ང་ཚོ་དབུས་གཙང་མི་མང་གི་ཚང་མས་ཀྱི་ཨ་ནི་བློ་གཟུར་དེ་ནས་བླུགས་ཡིན་གསུངས་སོང་། བདེན་པ་བདེན་རྐྱང་རེད། ཁོ་རང་ལབ་རྒྱུ་དེ་ཅ་ཅ་རྐྱང་རྐྱང་བདེན་པ་རེད། ད་ང་ཚོ་མི་མང་ཚང་མས་ཀྱི་བློ་གཟུར་ནས་ནི་བཀའ་བློན་ཟམ་གདོང་རིན་པོ་ཆེ་ཕྱག་ལས་ལོ་10གནང་རེད། བདེན་པ་བདེན་རྐྱང་རེད། ད་འདིའི་རྗེས་ལ་ལོ་10འི་རྗེས་ལ་2011ནས་2020བར་ལ་ཡང་ཨ་ནི་ད་ལྟ་ཟམ་གདོང་རིན་པོ་ཆེ་ཁོ་རང་མདོ་སྟོད་རེད་འགྲེལ་བཤད་རྒྱག་གི་འདུག་བ། མདོ་སྟོད་རེད་དེ་བདེན་པ་རེད། མདོ་སྟོད་རང་རེད། ཁོ་རང་མདོ་སྟོད་རེད། མདོ་སྟོད་མི་ལ་ཡོན་ཏན་ཡོད་རེད། ངས་མང་པོ་ལབ་ཀྱི་འདུག་བ། མདོ་སྟོད་མི་ལ་ཡོན་ཏན་ཡོད་རེད། མདོ་སྟོད་མི་ལ་ཡོན་ཏན་ཡོད་རེད། འཇོན་ཐང་ཡོད་རེད། ཤེས་པ་ཡོད་རེད། མི་ཁོ་རང་གཟི་བརྗིད་དབང་ཐང་ཚང་མ་ཡོད་རེད། དེ་ཡིན་ཙང་མ་མི་དབུས་གཙང་མི་མང་ཚོ་གིས་མདོ་སྟོད་མི་ལ་དེ་ཚོ་ཅིག་གི་འཆམ་པོ་བྱེད་ཐུབ་པའི་འབྲེལ་བ་གནང་ཐུབ་ན་ཡག་པོ་རེད་བསམ་གྱི་འདུག་མདོ་སྟོད་མི་གིས་སྲུང་སྐྱོབ་བྱེད་ཀྱི་རེད། ད་བོད་རྩ་དོན་དང་མི་རིགས་དང་ཨ་ནི་ཆོལ་ཁ་དང་གང་ཅིའི་ཐོག་ནས་ཆོས་ཀྱི་ཐོག་ནས་ད་ལྟ་བོད་སྡེ་དགེ་ད་ཁམས་པ་ཟེར་མཁན་དེ་ཚོ་ཆོས་ལ་དཔེ་མི་སྲིད་དོ་སྣང་འདུག་བ། ཆོས་བདག་པོ་རྒྱག་མཁན་རྒྱལ་བ་རིན་པོ་ཆེ་གསུང་གི་འདུག་བ། ཨོ་མདོ་སྟོད་ཆོས་ཀྱི་ཆོལ་ཁ་རེད་རྒྱལ་བ་རིན་པོ་ཆེ་གསུང་གི་འདུག་བ། དེ་གསུང་དགོས་རྒྱུ་མཚན་དེ་རེད། མདོ་སྟོད་ཆོས་ཀྱི་ཆོལ་ཁ་ཟེར་དེ་ག་རེ་ཟེར་དགོས་ན་མདོ་སྟོད་མི་གིས་ཆོས་བདག་པོ་རྒྱག་དགོས་རེད། དྲང་པོ་བཤད་ན་དེ་ང་ཚོ་ཡག་པོ་ལྟ་དགོས་རེད། དངོས་གནས་མདོ་སྟོད་མི་གིས་ཆོས་བྱེད་ད་དགོན་པ་ཁག་བཞི་ཙན་དྲ་དགའ་བསུ་དགོན་པ་ད་ལྟ་བརྒྱ་ཆ་ཧ་ལམ་7080དགོན་པ་ཁམས་པ་རེད་དོ། དེ་ནས་ཧི་མ་ལ་ཡའི་མི་རྒྱུད་དེ་ནི་ད་དབུས་གཙང་མི་ཉུང་ཉུང་རེད་དོ། དེ་ང་ཚོ་བསམ་བློ་བཏང་དགོས་རེད་བ། ད་བདག་པོ་རྒྱག་མཁན་དེ་ང་ཚོ་གིས་སྲུང་སྐྱོབ་མ་བྱས་ན་ཨ་ནི་དཀའ་ལས་ཁག་པོ་རེད་བ། དེ་ཙང་ངས་མདོ་སྟོད་མི་ལ་ཡོད་རེད་ད་བདག་པོ་རྒྱག་དབུས་གཙང་ལ་མི་མང་ཡོད་རེད། མདོ་སྟོད་ལ་ཡོན་ཏན་ཡོད་རེད། ཁྱད་པར་དེ་ཡོད་རེད། དེ་བྱས་ནས་དབུས་གཙང་མི་མང་གིས་ང་ཚོ་ཆོལ་ཁ་གསུམ་གཅིག་ཏུ་ཁྲིད་ན་ང་ཚོ་ཡོན་ཏན་མང་པོ་ཞིག་ཐོབ་པ་ཡོད་རེད། དེ་བྱས་ནས་ངས་ཞུ་གི་ཡོད་རེད། ད་2011ནས་ཁོས་ཀྱི་བསོད་ནམས་རྡོ་རྗེ་གིས་འགྲེལ་བཤད་ག་འདྲ་རྒྱག་ཡོད་རེད་ཟེར་ན། 2011ནས་2020བར་ལ་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ཕེབས་རེད། ཁོ་རང་མདོ་སྟོད་རེད། ང་ཚོ་ཚང་མ་གིས་ཨ་ནི་བློ་གཟུར་དེ་ནས་བླུགས་ནས་ཁོ་རང་གིས་དེ་འདྲའི་ བློ་འདི་སྲིད་སྐྱོང་ཆགས་རེད་ཟེར་འདི་བཤད་ཀྱི་འདུག་བློ་བཟང་སེང་གེ་ལ་བི་སྟོད་ཡོད་རེད། ཡོན་ཏན་ཡོད་རེད། འཇོན་ཐང་ཡོད་རེད། མི་པར་གཟི་བརྗིད་ཡོད་རེད། རེད་བ། འཛམ་བུ་གླིང་ན་ད་ལྟ་བློ་བཟང་སེང་གེ་སྲིད་སྐྱོང་ནང་བཞིན་འགྲོ་བསྡད་འདུག་ཟེར་བ་རུང་སྲིད་སྐྱོང་ལ་ལྷག་འགྲོ་གི་འདུག་མཚམས་མཚམས་ངས་ལྟ་རུང་དཀོན་མཆོག་གསུམ་འཛམ་བུ་གླིང་ཕྱི་རྒྱལ་མི་སྣ་ཆེན་པོ་འདི་པུ་ར་སྐད་བཏང་འདུག་དེ་ཁོང་འཇོན་ཐང་ཡོད་ད་རུང་། ད་འདི་ཡིན་ནའི་ཡང་འདི་སྐད་ཆ་འདི་ཏག་ཏག་བསྡད་ཀྱི་མི་འདུག་བློ་བཟང་ལ་ད་ཞིག་ལབ་རྒྱུ་དེ་2011་ནས་16་བར་དུ་15་བར་དུ་རྙོག་དྲ་ཡོད་མ་རེད། བློ་བཟང་སེང་གེ་ལ་དངོས་གནས་དེ་རང་གི་སྲིད་ཆོལ་ཁ་གསུམ་བློ་ཟུར་ནས་འཛུལ་རེད། རེད་བ། 2016་རྗེས་ལ་ད་དེ་ནས་སྲིད་སྐྱོང་གི་འོས་མི་སྤེན་པ་ཚེ་རིང་ལགས་ཕེབས་རེད། རེད་བ། ཨ་ནི་རྙོག་གླེང་ཆེན་པོ་བྱུང་རེད། རྙོག་གླེང་ཆེན་པོ་བྱུང་རེད། ད་དེ་ང་ཚོས་ཌི་བེཊ་ལྟ་ད་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཌི་བེཊ་ལྟ་ད་རེད་བ། སྲིད་སྐྱོང་བློ་བཟང་སེང་གེ་གཉིས་ཀྱིས་ཌི་བེཊ་བྱེད་རྒྱུ་འདི་ཡོད་རེད། རྙོག་དྲ་མང་པོ་བྱུང་རེད། སྐད་ཆ་འདྲ་མི་འདྲ་འདི་མང་པོ་སླེབས་རེད། རེད་བ། ཨ་ཅག་སྐད་ཆ་དྲང་པོ་མེད་རྒྱུ་འདི་འདྲ་མང་པོ་བཤད་ཡོད་རེད། རྙོག་དྲ་བྱུང་ཡོད་རེད། རེད་བ། དེ་ང་ཚོ་མཐོང་ཡོད་རེད་བ། དྲང་པོ་ད། ཡིན་ནའི་ཡང་དེ་དུས་རྒྱལ་བ་རིན་པོ་ཆེ་ཧ་གོ་རེད་ད། ཁྱོད་ཧ་གོ་མི་འདུག་དེ་རྒྱལ་བ་རིན་པོ་ཆེ་ཧ་གོ་རེད། ག་ཅི་ནས་རྙོག་དྲ་བྱུང་། འོ་འདི་རྙོག་དྲ་ཆེན་པོ་བྱུང་རེད། དེ་དུས་ཙམ་པ་ད་དེ་ནས་འགོ་བཙུགས་དགོས་རེད་ད་རྙོག་དྲ་དེ། རེད་བ། རྙོག་དྲ་འགོ་བཙུགས་དགོས་རེད་ད། དེ་ནས་རྗེས་ལ་ད་འདི་ཡག་པོ་མི་འདུག་བློ་བཟང་སེང་གེ་ལགས་ཀྱིས་ད་ཅིག་གི་གང་ལྟར་བློ་བཟང་སེང་གེ་ལ་ཐོབ་རེད། འདོད་འདོད་ཅིག་དེ་ཐོབ་རེད། རེད་བ། དེའི་སྐབས་དུ་ལ་དབུས་གཙང་མི་མང་ཚོ་རྣམ་པས་ད་དུང་ཡིན་ནའི་མི་གི་ཡོན་ཏན་སློབ་སྦྱོང་དེ་འདྲ་ལ་བལྟས་ནས་བློ་བཟང་སེང་གེ་ལ་བླུགས་རེད། བདེན་པ་རེད། བླུགས་རེད། རེད་བ། དེའི་རྗེས་ལ་ཨ་ནི་བློ་བཟང་སེང་གེ་ལགས་ཀྱིས་ད་ཅིག་ད་རེས་དེ་སྲིད་སྐྱོང་གི་འོས་གཞི་ལ་དཀའ་ངལ་དེ་རྙོག་དྲ་མང་པོ་རྒྱག་རུང་ཨ་ཁོང་སེམས་པ་ཕམ་དེ་འདྲ་བྱུང་བ་དེ་ལ་བརྟེན་ནས་ཁོ་རང་གི་སེམས་པ་ལ་འགྱོད་པ་ཞིག་སྐྱེས་ནས་བློ་བཟང་སེང་གེ་ལགས་ཀྱི་རྐང་བཙུགས་ནས་ཨ་ནི་སྤེན་པ་ཚེ་རིང་ལགས་ལ་ཡ་ད་གནས་རིམ་ཅིག་སྤྲད་བྱས་དོན་གཅོད་ཀྱི་ལས་ཁུངས་གནང་རེད། དེ་འགྲེལ་བཤད་སྒྲུང་མང་པོ་ཡོད་རེད། ད་ངས་མང་པོ་བཤད་ཀྱི་མེད་རོ། གནང་རེད། ད་དེ་ནས་དོན་གཅོད་ནས་ད་རྙོག་དྲ་བྱུང་རེད་ཡང་། བྱུང་སོང་བ། རྙོག་དྲ་ཆེན་པོ་བྱུང་སོང་བ། དེ་ནས་ལས་ཁུངས་ལ་ཡར་བཙུགས་ནས་བེད་ཁོ་ར་དེ་དུས་ཁ་ཤས་ལབ་ཀྱི་འདུག་རྒྱལ་བ་རིན་པོ་ཆེའི་སྐུ་ཚབ་རེད་དོན་གཅོད་དེ། དེ་འདྲ་བྱས་དེ་ཨ་ནི་འདྲ་མི་འདྲ་བྱེད་མཁན་དེ་འདྲ་འདུག་དངོས་གནས་བཤད་ན་དེ་ཚོ་ཤེས་དགོས་ར། སྐུ་ཚབ་ལས་ཁུངས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ལས་ཁུངས་ནང་ལོགས་རྙོག་དྲ་བཟོས་ཟིང་ལ་འཁྲུག་པ་ཤོར་རེ་བྱས་བྱས་སོང་བ། དེ་ཚོ་ང་ཚོ་མཐོང་ཡ་ཡོད་ར། དེ་ཚོ་ཅི་ཤེས་ཀྱི་མི་འདུག་ཁྱོད་ཚོ་གིས། དེ་དུས་རྒྱལ་བ་རིན་པོ་ཆེ་སྐུ་ཚབ་མ་རེད་པས། དོན་གཅོད་ལས་ཁུངས་ད་ལྟ་སྐུ་ངལ་ཞུ་མཁན་དེ་མ་རེད་པས། དེ་འདྲ་བྱས་རེད་པས། བསམ་བློ་བཏང་རོགས། དེ་འདྲ་བྱས་སོང་། ད་འདི་ཚོ་ཚང་མ་དངོས་གནས་སྐད་བཤད་ང་སྐད་ཆ་ཧམ་པ་བཤད་ཀྱི་མེད། མ་འོས་བཤད་ཀྱི་མེད། ད་དངོས་གནས་བྱུང་རྒྱུ་དེ་བཤད་ཀྱི་ཡོད་རེད། ད་འདིའི་རྗེས་ལ་2021་ལོ་ལ་ད་ཉིས་སྟོང་བཀའ་བློན་དང་པོ་དེ་སྡོད་སྡོད་རེད། སྲིད་སྐྱོང་གཉིས་པ་དེ་སྡོད་སྡོད་རེད། སྲིད་སྐྱོང་གསུམ་པ་ཕེབས་མཁན་དེ་སྡོད་སྡོད་རེད། སྐལ་རྡོར་དབུ་དཀར་ཚང་། འཇོན་ཐང་ཡོད་རེད་མི་དེ་ལ། འཇོན་ཐང་ཡོད་རེད། སློབ་སྦྱོང་ཡོད་རེད་མི། ཡ་རབས་སྤྱོད་བཟང་ཡོད་རེད། བཟང་སྤྱོད་ཡོད་རེད། ཚང་ཚང་ཡོད་རེད། ག་རེ་ཚང་ཡོད་མ་རེད་ལབ་ན་ཁོ་ལ་མི་འབོར་ཚང་ཡོད་མ་རེད། ཁོ་ལ་མི་འབོར་མེད་པའི་རྐྱེན་གྱིས་ད་ལས་དེ། ད་མིག་བཙུམ་ནས་བླུགས་ཟེར་2021་ལ་བྱུང་སོང་། མིག་བཙུམ་ནས་བླུགས་ཟེར་ནས་ད་བླུགས་ཡས་དེ་བྱུང་རེད། རེད་ད། ད་མི་སྲིད་པའི་ཕངས་པོ་བྱུང་། ད་དེ་ནས་འགོ་ཚུགས་རེད་ད་རྙོག་དྲ། ད་རེས་ཡིན་གཅིག་མིན་གཅིག་སྤེན་པ་ཚེ་བླུགས་དགོས་རེད་ལབ་ཡས་བྱས་པ། ག་ཅི་ན་སྲིད་སྐྱོང་བློ་བཟང་སེང་གེ་མཉམ་དུ་རེད་ད་ཁོ་རང་འོས་ཤོག་ཤོར་བ། དེ་གི་ད་ལན་ཡིན་གཅིག་མིན་གཅིག་བླུགས་དགོས་ལབ་ཡས། དེ་འདྲས་ཕྱིན་ད་གང་ལྟར་ད་ཡོན་ཏན་ལྟ་དགོས་པ་མ་རེད་ད། ཤེས་པ་ཡོན་ཏན་ལྟ་དགོས་པ་མ་རེད། མི་འཇོན་ཐང་ལྟ་དགོས་པ་མ་རེད། དྲང་པོ་བཤད་ན། ད་མིག་བཙུམ་བླུགས་ད་རེས་ཡིན་གཅིག་མིན་གཅིག་བླུགས་དགོས་རེད་ཟེར་ནས་ཨ་ནི་སྲིད་སྐྱོང་2021་ལ་སྲིད་སྐྱོང་སྤེན་པ་ཚེ་རིང་ཐོབ། དེ་ནས་འདེམས་ཐོན་སྲིད་སྐྱོང་ཟེར་གི་མི་དེ་འདྲ་བཤད་ཀྱི་འདུག་དེ་འདྲ་ཆགས་རོགས། ང་ཚོ་ཧ་གོ་གི་ཡོད་ད་དེ། 2021་ལོ་ལ་ད་དེ་དངོས་གནས་རེད་ད་དེ་ཚོ། 2021་ཁོ་རང་སྲིད་སྐྱོང་གནང་རེད། ལོ་ལྔ་གནང་རེད། དྲང་པོ་བཤད་ད་ལོ་ལྔ་གནང་རེད། ང་ནི་དྲང་པོ་བཤད་ལོ་ལྔ་ཕྱག་ལས་གནང་རྒྱུ་འདུག་གས་དེ་འདྲའི་གས་དྲང་པོ་བཤད་དངོས་གནས་བྱེད་སོང་བསམ་ས་དེ་འདྲ་ངས་མཐོང་མ་སོང་། ད་ཡིན་ནའི་དབུས་གཙང་མི་མང་ཚང་མས་གིས་ཡག་པོ་གནང་སོང་རྐྱང་རྐྱང་གསུང་གི་འདུག་ད་ཡིན་པ་ཆ་ཞུ་དེ་ཡིན་པ་ཆ་ཞུ་རེད་བ། ད་2026་ལོ་ལ་འོས་ཤོག་ད་ལོའི་འོས་ཤོག་གནང་སྟངས་དེ་གཅིག་གནང་དང་གཟིགས་དང་། དྲང་པོ་བཤད་དང་། སྤྱི་འཐུས་འོས་ཤོག་ནས་བྱས་ནས་ཚང་མར་གཟིགས་དང་། དྲང་པོ་བཤད་དང་བྱེད་སྟངས་དེ་ཚོ་ཏག་ཏག་རེད་བས། དངོས་གནས་ལབ་ན། ད་དབུས་གཙང་མི་མང་རག་ལས་བསྡད་ཡོད་རེད། ད་དབུས་གཙང་མི་མང་རག་བསྡད་ཡོད་རེད། ཆོལ་ཁ་གསུམ་གཅིག་སྒྲིལ་ཁྲིད་དང་མ་ཁྲིད་དང་། ཆོལ་ཁ་གསུམ་ཨ་ནི་གཅིག་གིས་ད་མི་ཡག་པོ་ཞིག་བསྐོས་མ་བསྐོས་ལབ་དེ། དབུས་གཙང་མི་མང་རང་ལས་བསྡད་འདུག་ག་ཟེར་ན་དབུས་གཙང་མི་མང་ད་ང་ཚོ་ད་ལྟ་ད་གཞི་ནས་མཐོང་གི་འདུག་དྲ་རྒྱ་ནང་ལ་འོས་ཤོག་བླུག་སྟངས་དུ་ལྟ་དང་། དབུས་གཙང་གཅིག་པུ་གཅིག་རྒྱ་གར་ནང་གི་དབུས་གཙང་གཅིག་པུ་གཅིག་ནང་འོས་ཤོག་གཅིག་ལྟ་དང་། ག་ཚོད་འདུག་12000་རེད། 9000། 8000་ལ་ནི། 30000 40་གཅིག་པུ་རྒྱ་གར་རང་གི་དབུས་གཙང་གི་འོས་ཤོག་ནང་འདུག་བ། ཁ་སང་སྲིད་སྐྱོང་སྤེན་པ་ཚེ་རིང་361་ཐོབ་ར། དབུས་གཙང་རྒྱ་གར་ནང་ཡོད་རྒྱུ་དབུས་གཙང་གཅིག་པུ་གཅིག་30000་སྒང་ལ་འདུག་འོས་ཤོག་བླུག་མཁན་ག་ཚོད་དབུས་གཙང་འོས་ཤོག་བླུག་མཁན། དེ་བསམ་བློ་གཅིག་བཏང་ཚར་དུས་ཙམ་པ་ནས། དབུས་གཙང་མི་མང་ག་ཚོད་ཡོད་ས་རེད། ཕྱི་རྒྱལ་ག་ཚོད་བརྩི་གི་མེད་ད། རྒྱ་གར་གཅིག་པུ་གཅིག་འོས་ཤོག་བླུགས་ན་དབུས་གཙང་ད་ལྟ་སྤེན་པ་ཚེ་རིང་ཐོབ་ཚར་འདུག་དེ་བསམ་བློ་བཏང་ད། དེ་གི་65%་ལྷག་ཙམ་ད་དབུས་གཙང་མི་ཆགས་བསྡད་ཡོད་རེད། མདོ་སྟོད་མི་25%་ལྷག་ཙམ་ཡོད་མ་རེད་ད། ཨ་ནི་ཨ་མདོ་10%་ཡོད་མ་ཡོད་ཅིག་རེད་ད། ད་འདི་ག་ང་ཚོ་མི་མང་གི་མི་འབོར་མང་ཉུང་དེ་འདྲ་ཤོར་བསྡད་ཡོད་རེད། དེ་ཡིན་ཙང་མ་ནི་ད་ལན་ང་ཚོ་དྲང་པོ་བཤད་ན་སྲིད་སྐྱོང་འོས་མི་སྐལ་རྡོར་དབུ་དཀར་ཚང་འཛམ་གླིང་ཚང་མ་ལ་ཕེབས་སོང་། དཀའ་ལས་བརྒྱབ་སོང་། མི་མང་ལ་ཡང་དངོས་གནས་ཚུར་ཐུག་བྱས་སྐད་ཆ་བཤད། ད་ད་ལན་དེ་དངོས་གནས་ཕྱོགས་ཞེན་ཕྱོགས་ལྷུང་ཡིན་དང་མིན་ཅིག་གཟིགས་ཡ། སྐལ་རྡོར་ལགས་རྩ་ལ་ཀེམ་པིང་བེད་དུ་གཞིས་ཆགས་སྦེལ་ཀོབ་དེ་ཚོ་སུ་གཅིག་ཡོང་མ་སོང་། འཆར་གཞི་བསྟན་ཚར་ཚང་མ་ཡིན། འགྲོ་དགོས་མ་རེད། དྲི་བ་བཀོད་དགོས་མ་རེད། བཞག་ཤོག་ང་ཚོ་འོས་ཤོག་སྤེན་པ་ཚེ་ལ་ཤོག་ད་ཡོན་ཏན་ཞིབ་འཇུག་བྱེད་དགོས་མ་རེད། ད་སྐལ་རྡོར་ལ་བཀའ་མོལ་ག་རེ་གསུང་གི་འདུག་ཁོ་རང་མ་འོངས་པ་འཆར་གཞི་ག་འདྲས་འདུག་མི་འདི་ལ་ཡོན་ཏན་ག་རེ་འདུག་དངོས་གནས་བཤད་ན་དཔྱད་ཞིབ་བྱེད། བགྲོ་གླེང་བྱེད། རེད་བ། སོ་སོ་དགའ་ས་སྤེན་པ་ཚེ་རིང་ཡོན་ཏན་ག་རེ་འདུག་འཇོན་ཐང་ག་རེ་འདུག་དངོས་གནས་དྲང་པོ་དང་དཔྱད་ཞིབ་བྱེད་དགོས་རེད་བ། ང་ཚོ་ཕར་ཚུར་ཨ་མི་རི་ཀ་ག་འདྲས་བྱེད་ཀྱི་འདུག་ཌི་བེཊ་བྱེད་ཀྱི་འདུག་དཀོན་མཆོག་གསུམ་ངས་འཇོན་གི་ཡོད། ངས་འཇོན་གི་ཡོད་བཤད་ཀྱི་འདུག་ཡོན་ཏན་འདུག་དྲང་པོ་བཤད་ན། ད་ང་ཚོ་བོད་པ་བཤད་རེས་འཛིང་བ་ཕྱོགས་ཞེན་རང་གི་ཡོན་ཏན་ཡོད་ན་ཡོད་མེད་ན་མེད། ད་གང་ལྟར་སྤེན་པ་ཚེ་རིང་ང་ཚོ་བླུག་ཡས་རེད། ད་དེ་མ་ཞིག་བླུག་ཡས་མ་གཞན་དག་གས་མོ་བྱེད་མདོག་ཆེན་མོ་ཁོང་ཚོ་འགྲོ་འགྲོ་ཆུ་ག་བ་འགྲོ་འགྲོ། ང་ཚོ་གི་འགྲོ་དགོས་མ་རེད། གས་ལབ་དགོས་མ་རེད། གཡུག་ཤོག་ང་རང་ཚོ་འོས་ཤོག་སྤེན་པ་ཚེ་རིང་བླུག་ཟེར་ཡས་འདྲ་བོ་ཞིག་ད་རེས་དེ་དེ་འདྲའི་འདྲ་བོ་ཞིག་མཐོང་འདུག་བྱེད་སྟངས་དེ་ཚོ་བལྟ་རོགས། དྲང་པོ་བཤད་ན་ཡུ་རོབ་ཀྱི་སྤྱི་འཐུས་ངོ་བསྟན་ཡ་ལ་འོས་ཤོག་བླུག་སྟངས་དེ་ལྟ་དང་། བཤད་དགོས་མ་རེད། ཁོ་ར་བླུག་དེ་ཚེ། ཨ་མེ་རི་ཀ་ཚེ་བརྟན་ཕུན་ཚོགས་བླུག་དེ་ཚེ། དྲང་པོ་བཤད་ན། ཚེ་བརྟན་ཕུན་ཚོགས་དང་རྨོ་བསྟན་ཡ་འདྲ་བོ་ཡིན་ན་དྲང་པོ་བཤད་རོགས། འདི་གཉིས་ལ་མི་སུ་གཅིག་ངོ་ཤེས་ཀྱི་ཡོད་མ་རེད། ཁོ་གཉིས་གཉིས་བོད་གཞུང་ལ་ཞབས་ཞུ་སྐད་ཧ་ལས་པ་ཞུ་མཁན་དེ་འདྲ་མ་རེད། རེད་བ། ལས་རིམ་ཐེབས་ཆག་དེ་འདྲ་ཡིན་གྱི་རེད། རེད་བ། དྲང་པོ་བཤད། ད་ང་ལ་ད་ཡག་ག་རེད། ད་ཡང་ས་དང་གནམ་ལྟོ་ཡ་སྐོར་ཡོད་མ་རེད། བཤད་དགོས་ཡ་ཡོད་མ་རེད། ཡང་འདི་ངས་བཤད་ཀྱི་མེད་ད། ང་ཡང་ང་ཡོད་དོན་དུ་ཁོང་ཚོས་མི་འདུག་མི་འདུག་བཤད་ཀྱི་མེད་ད། དེ་མ་རེད། ང་བརྩི་གི་མེད་ད། ལས་བྱེད་ཡ་གི་ནང་བཞུགས་མཁན་ནང་ནས་དྲ་ཁ་ནང་ནས་ཁྱད་མ་རེད། ངས་མཐོང་མ་མྱོང་། འདི་གཉིས་ལ་ཅི་ཡང་མཐོང་མ་མྱོང་། ང་ཁོ་གཉིས་ག་དུས་མཐོང་སོང་ལ་བོད་གཞུང་ལ་ངོ་རྒོལ་བྱེད་དུས་ཙམ་པ་དྲ་རྒྱ་ནང་མཐོང་སོང་། ངོ་རྒོལ་བྱེད་མཁན་བོད་གཞུང་མདུན་ལ་ངོ་རྒོལ་བྱེད་མཁན་དེ་དུས་ཁོ་གཉིས་གཉིས་མཐོང་སོང་། དེ་ནས་ཁོ་གཉིས་གཉིས་སྐད་གྲགས་ཆེན་པོ་ཆགས་འདུག་ངོ་རྒོལ་བྱེད་ནི་རེད་ད། ངོ་རྒོལ་བྱེད་ནི། ཡ་གི་ལ་ཡ། རྩ་དོན་ཞབས་ཕྱི་ཞུ་ནི་མ་རེད་ད། ངོ་རྒོལ་བྱེད་ནི། སྐད་བརྒྱབ། ད་དུང་ཐ་ན་སྡིགས་ར་བསྐུལ་བོད་གཞུང་ལ། ཨ་ནི་ད་རེས་དེ་ཐག་གཅོད་འགན་ལེན་དེ་མ་བྱས་ན་ཨ་ནི་ག་རེ་ཟ། ཧང་གར་སི་ཊེག་བྱེད་ཀྱི་ཟེར་དེ་འདྲ་བཤད་དང་དམ་གྱི་སྤྲད་དང་། དེ་ནས་གཞུང་འོ་ཐུག་ད་མེད་ད་དེ་འདྲ་ཞིག་ཐག་གཅོད་བྱེད་འགྲོ་ཐུབ་བྱུང་ར། དེ་ཚོ་དངོས་གནས་དངོས་གནས་བྱུང་རྒྱུ་རེད་ད། ད་ཡིན་དེ་དེ་འདྲའི་ཁོ་གཉིས་གཉིས་ཀྱི་ངོ་རྒོལ་བྱེད་མཁན་མི་གཉིས་དེ་ད་དབུས་གཙང་མི་མང་གི་བླུག་རེད། ད་ལོ་འོས་ཤོག་ཁོ་གཉིས་གཉིས་རི་རྩེ་ལ་སྐྱེལ་ད། དེང་སང་དེ་འདྲ་ར་ཞབས་འདྲེན་ཞུ་མཁན་ངོ་ལོག་རྒྱག་མཁན་བསྟན་པ་བཤིག་མཁན་དེ་འདྲ་ཨ་ནི་མི་མང་གིས་དགའ་མོས་བྱེད། ད་དཔེར་ན་ཆ་བཞག་ན་བསོད་ནམས་རྡོ་རྗེ། མི་མང་ག་ཚོད་དགའ་མོས་བྱེད་ཀྱི་འདུག་ཁོའི་དྲ་རྒྱ་རེ་རེ་དང་མི་སྟོང་ཕྲག་སྟོང་ཕྲག་སུ་སུའི་གཅིག་ལ་མི་སྟོང་ཕྲག་སྟོང་ཕྲག་ལྟ་བར་ཁོ་དགའ་མོས་བྱེད་འོ། མི་འདི་སྤྱོད་པ་ཞིག་ལྟ་བར་དང་སྤྱོད་པ་ག་འདྲ་བྱེད་མིན། ཡ་རབས་མ་རབས་སྤྱོད་པས་ཤེས་ཟེར། ཁོ་སྐད་ཆ་ག་ཚོད་མོ་ག་ཚོད་བཤད་སོང་ན་མི་འདི་སྤྱོད་པ་ག་འདྲ་བྱེད་མིན་འདི་ལྟ་བར། ཡིན་ནའི་དབུས་གཙང་མིའི་སྤྱོད་པ་བཏང་གི་མ་རེད་དང་། དབུས་གཙང་མིའི་ག་རེ་ལྟ་གི་རེད་ན། ཁམས་པ་སྡུག་ཅག་ལབ་མཁན་མི་དེ་སུ་རེད་དང་ཁོ་རེད་དང་ཨོ་ཁོ་བླུག་ཁོ་དབང་ཆ་ཆེ་ལབ་མཁན་ཆེ་ད་ད་འདྲ་ཆགས་ཀྱི་འདུག་དངོས་གནས་རེད་ད། དེ་ཚོ་ད་ང་ཚོ་བྱེད་སྟངས་ག་བ་ལས་དུས་ཚོད་ག་འདྲ་ཅིག་སླེབས་ཀྱི་འདུག་དུས་ཚོད་ཉག་དྲག་པོ་སླེབས་ཀྱི་ཡོད་རེད་ད། རྒྱལ་བ་རིན་པོ་ཆེ་དགུང་ལོ་དགུང་ལོ་དགུང་ལོ་བགྲེས་པོ་བགྲེས་པོ་བྱེད་དུས་ང་ཚོས་བོད་བསྟན་པ་བཤིག་གི་དུས་དེ་སླེབས་ཀྱི་འདུག་རྒྱལ་བ་རིན་པོ་ཆེ་དངོས་གནས་ཁོ་རང་ཐམས་ཅད་མཁྱེན་པ་འཕགས་པ་སྤྱན་རས་གཟིགས་རང་རེད་ད་གསུངས་སོང་བ། ཇོ་བོ་རིན་པོ་ང་ཚོ་བོད་པའི་དེ་ཆབ་སྲིད་དེ་ཕུང་ཚར། ཕུང་ཐག་ཆོད་པོ་ད་དུང་ཕུང་གི་རེད། ད་ལྟ་འཆར་གཞི་དེ་སྡུག་ཅག་དེ་འདྲའི་ལས་ངན་པ་དེ་འདྲ་བྱས་འགོ་བཙུགས་འདུག་དེ་དབུས་གཙང་མི་མང་རང་གིས་བྱེད་དགོས་རེད་ད། བསམ་བློ་བཏང་མ་ཐུབ། དེ་དབུས་གཙང་མི་མང་རང་དགོངས་པ་བཞེས་དགོས་རེད་ད། ད་ལན་དེ་དགོངས་པ་ཡིན་གཅིག་མིན་གཅིག་བཞེས་དགོས་རེད་ད། མ་འོངས་པ་ལ་ང་ཚོ་མངོན་སུམ་བོད་མི་རིགས་དེ་ག་འདྲས་ཅིག་རྩ་གཏོར་ཆགས་ས་རེད། དགོངས་པ་བཞེས། ད་རེས་བྱེད་སྟངས་དེ་བྱེད་སྟངས་བྱེད་ལུགས་དེ་ལ་བརྟེན་ནས་དྲང་པོ་བཤད་ད། དངོས་གནས་ལ་སྐལ་རྡོར་ལགས་དང་སྤེན་པ་ཚེ་རིང་དངོས་གནས་བྱས་ན་ངོ་ཤེས་ལ་ཁོ་རང་གཉིས་བགྲོ་གླེང་བྱས་ནས་བཀའ་མོལ་གསུངས་རེད་བ། ཡོན་ཏན་སུ་ལ་ཡག་ག་གཏོང་ཡོན་ཏན་སུ་ལ་དཔྱད་པ་བྱས་ང་ཚོ་དངོས་གནས་བྱས་ན་དེ་འདྲས་འགྲོ་དགོས་རེད། འགྲོ་དགོས་བཅུག་མ་སོང་ཁྱེད་རྣམ་པ་གིས་མིག་བཙུམ་ལུང་བཞག་སོང་ད། དངོས་གནས་ལན་ད། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་གསུངས་རེད། ཡོན་ཏན་བསྟེན་དགོས་རེད། དགའ་ལྡན་ཁྲི་ལ་ཡོན་ཏན་བསྟེན་དགོས་རེད། དཔེ་ཆ་གཏུག་དགོས་རེད་གཏུག་དགོས་རེད། ང་ཚོ་འདི་བྱེད་ཀྱི་མི་འདུག་ང་ཚོ་ནི་མིག་བཙུམ་རོགས་དང་། འཇོན་གྱི་ཡོད་ན་རོགས་འཇོན་གྱི་མེད་རོགས་མིག་བཙུམ་ལུགས་ལ་ཡ་དེ་ཆར་དང་། དབུས་གཙང་མི་ད་ལོ་ང་ཚོ་དབུས་གཙང་མི་འཛུགས་དགོས་དབུས་གཙང་མི། ད་དབུས་གཙང་མག་པ་འགྲོ་ཆགས་ར་སྤེན་པ་ཚེ་རིང་། ཨ་མ་ད་དབུས་གཙང་རེད་དོ། སྐལ་རྡོར་དབུས་གཙང་ཨ་མ་དབུས་གཙང་རེད་དོ། དྲང་པོ་བཤད་ན་དབྱེ་འབྱེད་བྱེད་ཡ་རེད་མི་འདུག་དངོས་གནས་བྱས་ན། ད་ཡིན་ནའི་ཁོ་དཔའ་བོ་ཁམས་པ་ལབ་ཡ་དེ་ཚིག་འདི་དཔེ་ཕངས་པོ། དེ་འདྲའི་བསམ་བློ་བཏང་ཡོད་ན་ལབ་གི་ད། དེ་འདྲའི་བཏང་མདོག་ཁ་པོ་མ་རེད་དེ། དེ་འདྲའི་བཏང་ཡོད་ན་ཕངས་པོ་རེད་བ། བློ་ཕམ་རེད་བ། ད་ཁོ་དཔའ་བོ་ཨ་མདོ་རེད་ལབ་ད། དཔའ་བོ་ཨ་མདོ་དང་དབུས་གཙང་གཉིས་ལབ་ད། ཁོ་ལ་ཡ་ཅིག་དེ་འདྲའི་ཡ་ཁྲིད་འགྲོ་ཡ། བྱས་ན་དཔེ་ཐབས་སྐྱོ་པོ་རེད། ད་ངས་བྱེད་རེད་བསམ་གི་མི་འདུག་ད་དེ་འདྲ་ད་བྱེད་རེད་བསམ་གི་མི་འདུག་བྱེད་མེད་པ་ཤོག་སྨོན་ལམ་རྒྱག་ཡ་ཡིན། དེ་འདྲ་བྱས་ན་ད་ལས་ངན་པ་རེད། དམྱལ་བ་རེད། དཔེ་ཕངས་པོ་རེད། དཔེ་སྐྱོ་བོ་བྱེད་སྟངས། དངོས་གནས་རྒྱ་མིའི་དགོས་པའི་ལས་ཀ་དེ་ཆགས་ཀྱི་ཡོད་རེད་ད། དེ་ཚོ་པུ་ར། རྒྱ་མིའི་དགོས་པའི་ལས་ཀ་རེད་ད། ད་ལྟ་དེ་འདྲའི་ཅིག་གི་དབུས་གཙང་མི་མང་གིས་དེ་འདྲའི་བྱེད་མེད་པ་ཤོག་སྨོན་ལམ་རྒྱག་གི། དེ་འདྲའི་བྱེད་ཡོད་ན་རྒྱ་མིའི་ལས་ཀ་བྱེད་ཡོད་རེད་ད། འོ་དབུས་གཙང་མི་མང་གིས་མཉམ་རུབ་ཀྱིས་ཕྱོགས་ཞེན་ཕྱོགས་ལྷུང་ཐོག་ནས་ཨ་ནི་ཅིག་གི་སྤེན་པ་ཚེ་རིང་ཡར་བསྐོས་ཡོད་ན། ཨ་ནི། དེ་རྒྱ་མིའི་ལྟ་བ་དམིགས་ཡུལ་རང་བྱས་རེད་དེ། སྡུག་ཅག་དཔེ་རེད། ཕངས་པོ་རེད། རྒྱལ་བ་རིན་པོ་ཆེ། དམངས་གཙོ་ཡང་དག་པ་དགོངས་གཞི་དང་འགལ་བ་རེད་ད། མཚན་སྨད་དེ་ཆགས་དགོས་རེད་དེ། མཚན་སྨད་ཆགས་དགོས་རེད་ད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཆགས་དགོས་རེད་དེ། སེམས་པ་ལ་དྲན་དགོས་རེད་དེ། ཨ་ནི་ཚེ་བརྟན་ཕུན་ཚོགས་དང་ཁོ་གཉིས་གཉིས་ངོ་རྒོལ་བྱེད་སྐད་གྲགས་ཆགས། ཨ་ནི་ཁོ་གཉིས་གཉིས་ད་ཡོན་ཏན་ཤེས་པ་ཡོན་ཏན་ཐོག་ནས་མ་སླེབས་པ། ཨ་ནི་ཁོ་རང་གཉིས་ཀྱི་ཕྱོགས་ལྷུང་ལ་བརྟེན་ནས་ཡ་གི་སླེབས་པ་དེ་འདྲ་ཅིག་ཆགས་པ་དེ་བློ་ཕམ་ཡོད། འདི་ད་ད་ལྟ་ང་ཚོ་དྲ་རྒྱ་ནས་མང་པོ་མཇལ་ཡོད་པ་དེ་རེད། ང་རང་ཡིན་ནའི་དེ་འདྲ་མཐོང་གི་འདུག་རེད་བ། དཔེ་ཕངས་པོ་མཐོང་སོང་རེད་བ། ཨ་ནི་ད་ལྟ་ང་ཚོ་སྡོད་སྡོད་མི་མང་དེ་ག་ཚོད་ཀྱི་ཨ་ནི་མི་མང་ཉུང་ཉུང་ཡོད་པ་དེ་ད་མཁྱེན་གསལ་དག་པོ་རེད། ཧ་གོ་སོང་བ། བརྒྱ་ཆ་25་རེད། ད་ང་ཚོ་འོས་ཤོག་ནང་ལ་ཡ་ཁོ་ཚོའི་གི་དམིགས་ཡུལ་དེ་འདྲ་ཅིག་འཁྱེར་ནས་ཨ་ནི་ཅིག་གི་མ་འོངས་པ་མུ་མཐུད་ནས་དེ་འདྲ་བྱས་ན་ང་ཚོ་སྡོད་སྡོད་མི་མཁས་པ་ང་ཡིན་ཟེར་མོ་སུ་ཡིན་ནའི་སླེབས་སྲིད་སྐྱོང་ཆགས་སྡོད་ནུས་པ་དེ་ཧ་ལམ་ཁག་པོ་རེད་བསམ་གྱི་འདུག་དེ་ཙམ་པ་ནས་ད་དེ་དུས་ངན་པ་ཅིག་ག་ལ་སླེབས་ཀྱི་ཡོད་རྟགས་མཚན་བསྟན་ཡོད་རེད། ད་དེ་ད་རེད་དེ་དངོས་གནས་བསྟན་ཡོད་རེད་ད། དེ་མི་མང་ཚང་མ་ལོག་གིས་ད་ཧ་གོ་གི་ཡོད་ཀྱི་རེད། ང་ལས་མཁས་པ་རྐྱང་རྐྱང་རེད་བ། ཡོན་ཏན་ཡོད་ཨ་གི་རྐྱང་རྐྱང་རེད་བ། དེ་ཚོ་ཧ་གོ་མདོག་ཁ་པོ་རེད། ད་དེ་ཚོ་ད་དེ་དབྱེ་འབྱེད་བྱེད་ཐུབ་ཀྱི་རེད་བ། ད་རེས་བྱེད་སྟངས་བྱེད་ལུགས་དེ་ཚོ་ལ་བལྟས་ན་རེད་བ། གཞན་དངོས་གནས་བྱས་ངས་འདི་སྔོན་ལ་བཤད་ཡིན་རེད་བ། ཡུ་རོབ་ནང་དེ་ལས་དེ་ལས་ཡག་ག་འདི་འདྲ་རེད། མི་སྔོན་མ་ནས་ཞབས་ཕྱི་ཞུས་བསྡད་མཁན་དེ་ཡོད་རེད། ཨོ་དེ་ཞབས་ཕྱི་ག་རེ་ཞུ་མྱོང་ཡོད་རེད། དྲང་པོ་བཤད་ད། ཁོ་ཕྱི་རྒྱལ་ལ་ལོ་ག་ཚོད་འགྲོ་ཡོད་རེད། བཟའ་ཚང་རྙོག་དྲ་ཡོད་མཁན་ག་རེ་ཡིན་ན་དཀའ་ངལ་ཡོད་བསྡད་མཁན་མི་སྐྱེ་དམན་ཅིག་རེད་དོ། སོ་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 རང་མགོ་མ་ཐོན་མཁན་ཅིག་ན་སྤྱི་པར་ག་རེ་ཕན་ཐོགས་ཀྱི་རེད། ད་ཡིན་ནའི་དབུས་གཙང་མི་མང་ལ་དེ་འདྲའི་སྐོར་རེད་ད། འོ་འདི་ཚོ་ཕངས་པོ་རེད། ད་འདི་ཚོ་ངས་དེ་རེད་དེ་བསོད་ནམས་རྡོ་རྗེ་ཁོ་རང་གཞན་ང་སྐད་ཆ་བཤད་གི་ཡོད་མེད་བཤད་ཡས་མེད། ང་རང་མི་ང་སྤྱི་བཏང་གི་མི་མང་ཐོག་ནས་བཤད་ཡིན། ད་རེས་དེ་སྐད་ཆ་དེ་བསོད་ནམས་རྡོ་རྗེ་ངས་ག་ཚོད་རྐང་བཙུགས་ནས་ཡར་ཁྱེར་བྱས་ཀྱི་བི་ཌིའོ་ངས་པར་བཞག་བྱས་འདི་གར་ངའི་མིང་བྲིས་བྱས་ཁོས་ཀྱི་ཞིབ་བཤད་འདུག་དེ་ཙམ་པ་ནས་ཡང་ཁོ་ལ་ཕར་ལན་འདེབས་ཅིག་མ་རྒྱག་ན། བུ་ཀརྨ་བློ་གྲོས་བུ་ཅིག་རེད་བ། འོ་མ་ནི་དཔེ་མོ་ཡང་ཅིག་མ་རྒྱག་ན་ཡག་པོ་མི་འདུག་བ། དེ་ཙམ་པ་ནས་ཁོ་རང་ལ་ཡང་ཁོ་རང་ལན་དེར་ལན་འདེབས་ཤིག་རྒྱག་ན་ཁོ་རང་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་ཅིག་ཞུ་ཡས་ཡིན། འོ་ཡ་སྐད་ཆ་དང་པོ་འདི་རེད་ད། ད་སྐད་ཆ་གཉིས་པ་དེ་ལས་རྒྱུ་འབྲས། ཁོས་ལས་རྒྱུ་འབྲས་ཞིབ་བཤད་ཀྱི་འདུག་ང་ལས་རྒྱུ་འབྲས་ཁོ་སྐད་ཆ་མཚམས་མཚམས་ང་ཅིག་ཁྱད་མཚར་ཞིག་མཐོང་གི་འདུག་དྲང་པོ་བཤད། ཁོ་ཏིས་དབུས་གཙང་མི་མང་གིས་ཁོ་ལ་མིག་ལྟ་ད་རེད་བ། ཁོ་ལས་རྒྱུ་འབྲས་བཤད་ཀྱི་ཡོད་རེད་ད་ཁོས། ལས་རྒྱུ་འབྲས་བཤད་ཟེར་ཡ་དེ་ལས་རྒྱུ་འབྲས་བཤད་མཁན་དེ་ལ་གང་ཟག་དེ་ག་འདྲས་ཅིག་དགོས་རེད་ཟེར་ན་སོ་སོ་ལས་རྒྱུ་འབྲས་སྲུང་མཁན་ཅིག་དགོས་རེད། སོ་སོ་ལས་རྒྱུ་འབྲས་སྲུང་མཁན་ཅིག་སོ་སོ་ལས་རྒྱུ་འབྲས་སྲུང་དེ་ནས་མི་ལས་རྒྱུ་འབྲས་བཤད་ན་ཅིག་ཡོད་རེད། བྲོ་བ་ཅིག་ཡོད་རེད་ད་དེ། སོ་སོ་ལས་རྒྱུ་འབྲས་བཅས་མ་སྲུང་མི་ལ་ལས་རྒྱུ་འབྲས་ཞིབ་བཤད་བསྡད་སོང་ན་འདི་ཏག་ཏག་བསྡད་ཀྱི་མི་འདུག་དྲང་པོ་བཤད་ད། ད་ང་ཁོ་གི་ཕེ་མི་ལི་སྒང་ལ་སྐད་བཤད་ཀྱི་མེད་རེད་བ། ད་འཛམ་བུ་གླིང་པོ་ར་ཧ་གོ་ས་རེད། ད་ཁོ་རང་གི་དངོས་གནས་ཀྱི་དྲང་པོ་བཤད་ད་ལས་རྒྱུ་འབྲས་མེད་པ་ལས་ཀ་ག་རེ་བྱས་སོང་ཁོས། ཡུ་རོབ་ནང་ལ་སྐྱེ་དམན་ཨ་ཅག་བསོད་ནམས་ལྷ་མོ་ལབ་མཁན་དེ་ཙམ་ལ་སྒོར་མོ་ཌོ་ལར་20000་ཁོས་བུ་ལོན་ལེན་འདུག་དེའི་བུ་ལོན་དེ་ཁོས་ལས་རྒྱུ་འབྲས་སྲུང་། ད་དེ་ལས་རྒྱུ་འབྲས་ཟེར་ན་དེར་ད་ཁོས་པེ་ཤ་དེ་མ་སྤྲད་ན་ལས་རྒྱུ་འབྲས་མ་རེད་བ། ལས་རྒྱུ་འབྲས་སྲུང་གི་ཡོད་མ་རེད་བ། ད་འདི་ཁོས་རྫིག་པོ་བཤད་ཀྱི་འདུག་ད་ག་ཚོད་ཁོས་གཅིག་ན་བཤད་བཞག་ང་བསོད་ནམས་ལྷ་མོ་ལ་པེ་ཤ་དེ་སྤྲད་ཀྱི་མེད་ལབ་མེད་ཟེར། རྫིག་པོ་དཔེར་ན་སྤྲད་ཀྱི་མེད་ལབ་མེད་ཟེར་རེད་བ། སྤྲད་ཡིན་ཟེར། ག་དུས་སྤྲད་ཡིན་ཟེར་རེད་བ། ག་དུས་སྤྲད་ལབ་ཡོད་མ་རེད། དཀའ་ལས་རྗེས་ལ་ང་པེ་ཤ་རག་སོང་ན་ངས་སྤྲད་ཀྱི་ལབ། རག་སོང་ན། རག་པ་ལ་དཀའ་ལས་རྒྱག་དགོས་ར། ཐབས་ཤེས་བྱེད་དགོས་ར། ལས་ཀ་བྱེད་དགོས་ར། ལས་ཀ་མ་བྱེད་ཡུ་ཊུབ་ནང་སྐད་བཤད་དོ། པང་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 ། ལས་ཀ་མ་བྱེད་བྱེད་བཤད། ད་པེ་ཤ་ག་དུས་སྤྲད་ཀྱི་རེད། རེད་བ། ཁ་ཙམ་གྱིས་བཤད་ན་འགྲིག་མ་རེད་བ། ང་སྤྲད་ཡིན་ཟེར་ན་ཁ་གི་ཙམ་བཤད་ན་འགྲིག་མ་རེད་བ། དེ་ལས་རྒྱུ་འབྲས་ཁོ་རང་སྲུང་གི་མི་འདུག་བ། དྲང་པོ་བཤད་ན། ཁོ་ཁ་ཙམ་གྱི་རེད་དོ། སྤྲད་ཡིན། ད་ལྟ་སྤྲད་ཡས་མེད། ང་རྗེས་ལ་ག་ལེ་ག་ལེ་ང་ཐབས་ཤེས་བྱེད་སྤྲད་ཡིན། སྤྲད་ཐག་ཆོད་སྤྲད་ཡིན། ངས་སྤྲད་ཀྱི་མེད་ལབ་མེད་ཟེར་བ་ཞིག་འདུག་གི། དེ་འདྲས་མ་རེད། བསོད་ནམས་ལྷ་མོ་ཕ་གི་སྙིང་རྗེ་ཁོ་རང་གིས་དཀའ་ལས་རྒྱབ་པེ་ཤ་སྦྱིན་གྱི་རེད་མ་གཏོགས་ཅི་ད་ཡང་ན་ཨ་རམ་གྱི་ཅོ་པེ་ཤ་སྦྱིན་ན་ཧའོ་མེད་ད། དཀའ་ལས་རྒྱབ་པེ་ཤ་སྦྱིན་ན་སོན་ནས་བཞག་མ་རེད། དྲང་པོ་བཤད་ན། རེད་བ། པེ་ཤ་ཟེར་ཡ་དེ་བཟོ་དགོས་ན་དཀའ་ལས་ཁག་པོ་འདུག་དེ་ཧ་གོ་བ་བྱ་བསོད་ནམས་རྡོ་རྗེ། ཁྱེད་རང་པེ་ཤ་བཟོ་ན་དཀའ་ལས་ཁག་པོ་འདུག་ཟ་ཐུབ་མི་འདུག་རེད་བ། ཨ་ནི་ཁ་ནས་ཞེ་དྲག་མ་བཤད་ན་ཡག་པོ་རེད། ལས་རྒྱུ་འབྲས་དང་འདྲ་མི་འདྲ། ལས་རྒྱུ་འབྲས་མེད་ཙང་ཁ་ལ་པེ་ཤ་དེ་ཤོར་དགོས་ཀྱི་ད། དེ་འདྲ་རེད་ད། འོ་མ་རེད་པས་མ་ཧོ། འདི་སྐད་ཆ་འདི་དེ་འདྲའི་ཅིག་རེད། ལས་རྒྱུ་འབྲས་ག་ལ་སྐད་ཆ་དེ་ཡིན། བསོད་ནམས་རྡོ་རྗེ་ལ། ད་འདི་རྗེས་ལ་ཀརྨ་བློ་གྲོས། ཨ་ནི་མཆན་འབྲི་མཁན་ཚོ་ལ། མཆན་འབྲི་མཁན་ཚོ་ལ་ཞུ་བ་ཡིན། མཆན་འབྲི་མཁན་མང་པོ་འདུག་རེད་བ། ཡིན་ཅེ་ཁ་ཤས་མཆན་འབྲི་ང་ལ་ཡག་པོ་བྲིས་ན་སྡུག་པོ་བྲིས་ན་ཁྱད་པར་མེད། ཡིན་ན་ཡང་། མི་ཁ་ཤས་ཤིག་འདུག་ཏི་སི་བའི་ཀྲིང་མོ་ཟེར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 ་སྐོར་རྐྱང་རྐྱང་ཟེར་སྐད་ཆ་སྡུག་ཅག་བཤད་ཀྱི་ཡོད་མདོག་མདོག་བཤད་ཀྱི་འདུག་སྐད་ཆ་སྡུག་ཅག་བཤད་ཀྱི་མེད། དངོས་གནས་བྱུང་བྱུང་དུ་བཤད་ཀྱི་ཡོད། སྐད་ཆ་དངོས་གནས་བྱུང་བྱུང་རེད་བ། ང་རང་ཚོ་སྤྱི་བཏང་གི་འཇིག་རྟེན་དང་འགྲོ་སྟངས་འདི་ཚོ་བཤད་ཀྱི་ཡོད། དེ་ཡིན་ཙང་ང་ཆོས་བྱེད་ཀྱི་འདུག་ཆོས་བྱས་དེ་ག་ལས་རྒྱུ་འབྲས་སྲུང་ནས་ཆོས་བྱེད་དགོས་རེད། ལས་རྒྱུ་འབྲས་སྲུང་ཡས་དོན་དག་ངས་ཆོས་བྱེད་ཀྱི་ཡོད་རེད་བ། ག་འདོད་བྱས་དཀའ་ལས་རྒྱབ་ཀྱི་ཡོད་རེད་བ། ཞོགས་ཀས་ཡར་ལངས་ནས་དཀའ་ལས་རྒྱག་ལྷག་པར་རྒྱལ་བ་རིན་པོ་ཆེ་ཉི་མ་རྟག་པར་ཞོགས་ཀས་ནམ་ལ་རྒྱལ་བ་རིན་པོ་ཆེ་ཞལ་མཇལ། རྒྱལ་བ་རིན་པོ་ཆེ་གསུང་ཆོས་ཉན་བསྡད་དུས་སེམས་པ་ལ་དཔེ་བདེ་འདུག་ད་ཡིན་ནའི་ད་ད་ལྟ་རྒྱལ་བ་རིན་པོ་ཆེ་གསུང་ཆོས་དེ་ཚོ་ག་ཚོད་ག་ཚོད་དེ་ཚོ་ག་ཚོད་ཉན་ན། ད་འདི་འདྲ་བོ་ད་སླར་ཡང་རྒྱལ་བ་རིན་པོ་ཆེ་གསུང་ཆོས་དེ་འདྲ་འདྲ་བོ་གནང་ངེས་ད་གནང་གི་མ་རེད། དགུང་ལོ་ཕེབས་ཚར་བ། ད་འདི་ཚང་མ་དྲན་རྟེན་ཆགས་བསྡད་ཡོད་རེད། སེམས་པ་སྐྱོ་སྣང་འདུག་གཞན་རྒྱལ་བ་རིན་པོ་ཆེ་ཞལ་ངོ་ལོ་ཆུང་ཆུང་ཞལ་ངོ་སྐབས་ལོ་30་ནང་སེམས་པ་ལ་སྐྱིད་ཤིང་ལོག་ག་འདུག་པས་སྐྱིད་པོ་འདུག་མ་ནི་པད་མོ། དེ་བྱས་ནས་ངས་ཀྲིང་མོ་ད་ལྟ་ཏི་སེའི་སྤུ་གུ་དེ་ནས་ང་ལ་མང་པོ་དྲིས་ཤག་ཀྲིང་མོ་ཟས་ཟས་ཟས་ཁྱོད་ཀྲིང་མོ་ཟས་ནས་སྐོར་དུས་རྐྱང་རྐྱང་རེད་སོང་། ཀྲིང་མོ་དཔེ་བཀའ་དྲིན་ཆེན་པོ་ཡིན། རྗེ་བཙུན་པད་མ་ལ་དཔེ་བཀའ་དྲིན་ཆེན་པོ། དུས་དང་རྣམ་པ་ཀུན་ཏུ་ག་དུས་ནས་རྗེ་བཙུན་པད་མ་ལ་བཀའ་དྲིན་ཆེན་པོ། ག་དུས་ནས་ཁོ་རེ་ཡ་ང་གཅིག་ད་རེས་མཇལ་ཁ་ཞིག་ཐོབ་པ་ཤོག་སྨོན་ལམ་རྒྱག་བསྡད་ཡོད། དུས་ད་ལྟ་ང་རྒྱ་གར་ཞིག་སླེབས་སོང་ནས་མཇལ་ཁ་ཞིག་ཐོབ་པ་ཤོག་ག་དུས་ནས་འདི་ཁོ་རེ་སྐུ་ཚེ་བརྟན་པ་ཤོག་རོ། སྐུ་ཚེ་ཞབས་པད་བརྟན་པ་ཤོག་ཨ་ནི་ང་རང་ཕ་གིར་ཆེད་མཇལ་ཁ་ཞིག་ཐོབ་པ་ཤོག་ཞལ་མཇལ་ཞིག་ཐོབ་པ་ཤོག་དེ་ནི་ངས་ཁྱེད་ལ་མཆོད་པ་ཞིག་ཕུལ་ཐུབ་པ་ཤོག་དེ་འདྲའི་བྱས་སྨོན་ལམ་ཉི་མ་རྟག་པར་རྒྱག་གི་ཡོད། ད་ཉི་མ་རྟག་པར། འདི་ང་རྗེ་བཙུན་པད་མ་བཀའ་དྲིན་ཆེན་པོ་ཡིན་ཙང་བཀའ་དྲིན་བསྐྱང་གི་ཡོད། བཀའ་དྲིན་རྗེས་དྲན་བྱེད་ཀྱི་ཡོད་རོ། ག་དུས་ནས་སེམས་པར་དྲན་བསྡད་ངེས། ཁྱེད་རང་ཚོ་ལབ་ཀྱི་འདུག་ངའི་སྐོར། རྡ་ས་བོད་ཕྲུག་ཁྱིམ་སྡེའི་ནང་ནས་སྤུ་གུ་55,000་ལྷག་ཐོན་རེད་ཟེར་ནས་ད་ལྟ་ང་ཚོ་དྲ་རྒྱ་ནང་ལ་གོ་ཡ་ཡོད་རེད་རོ། དེའི་ནང་ནས་རོ། 55,000་ནང་ནས་རོ། ང་བཀའ་དྲིན་རྗེས་དྲན་དང་ངེད་ཀྱི་ཨ་ནི་སྐོར་ཟེར་བའི་དེ་ངའི་འཇུ་ངའི་ནང་ནས་ང་གཅིག་ང་55,000་ནང་ཨང་ཀི་10་པ། ང་ཨང་ཀི་10་པ་ནང་ང་སླེབས་ངེས་ཅིང་། ང་རྒྱལ་བ་རིན་པོ་ཆེ་དང་འཕགས་པ་སྤྱན་རས་གཟིགས་བཀའ་དྲིན་རྗེས་དྲན་ཉི་མ་རྟག་པར་བཀའ་དྲིན་རྗེས་དྲན་བྱེད་ངེས་ཅིང་། ཨོ་སྐོར་ཟེར་ཡི་བསམ་གྱི་མེད། སྐོར་ཟེར་བཞག་དེ་ང་འཇུས་ཡོད་བསམ་གྱི་ཡོད་རེད་བ། དེ་ཙམ་པ་ནས་ཁྱེད་རང་ཚོ་སེམས་ཁྲལ་རྒྱུན་ནས་བྱེད་མོ། ངའི་སྐོར་ལ་ཀརྨ་བློ་གྲོས་རེད་བ། བུ་ཀརྨ་བློ་གྲོས་ག་ལ་སེམས་ཁྲལ་རྒྱུན་ནས་མ་བྱེད་ཨ། ངའི་སྐོར་ཟེར་ཟེར་སྐོར་ན་མེད་ཟེར་མེད་དང་ངའི་སྐོར་ཟེར་རྒྱུ་པོར་ངས་ཕ་བཀའ་དྲིན་རྗེས་དྲན་བྱེད་བཞག་ཡོད། སེམས་པ་ལ་ཡོད། དེ་ཙམ་པ་ཁྱེད་རང་ཚོ་ད་ལྟ་ང་ལ་བྲིས་ཏེ་ངའི་སྐོར་ཟེར་ངས་བྲིས་ངེས་ཤིག་འདུག་ཁྱེད་རང་ཚོ་ཕར་བརྗེད་ཐུབ་འདུག་ཁྱོད་རང་སོ་སོ་མགོ་ཐོན་པ་བྱེད། ཁྱོད་རང་མགོ་ཐོན་པ་བྱེད། ངའི་སྐད་ཆ་སེམས་ཁྲལ་བྱེད་དགོས་མ་རེད། རག་པ་རྣམས་ཟེར་བའི་སེམས་ཁྲལ་བྱེད་ཉན་མ་རེད། སོ་སོ་གི་དང་པོ་སོ་སོའི་སྐོར་དེ་ཕར་འཇུ་ཡོད་འཇུ་མེད་འོ་འདི་གཅིག་གཟིགས། འོ་འདི་སྐོར་དེ་ཕར་སྤྲད་ཐུབ་པ་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། འདི་རེད་བ། ད་ད་རེས་དེ་ངེད་ཀྱིས་གང་ལྟར་སྐད་ཆ་བཤད་ཡས་དེ་རེད་བ། ཨ་ནི་བསོད་ནམས་རྡོ་རྗེ། ངས་དྲང་པོ་བཤད། ཁྱེད་རང་སྐད་ཆ་དེ་ག་ཚོད་བཤད་ན་དཀྲོག་གཏམ་སྤེལ་ཡས་ཅིག་མ་གཏོགས་ཕན་པ་ཅིག་གང་ཡང་བཤད་ཀྱི་མི་འདུག་དེ་ཁྱེད་རང་ཧ་གོ་བ་བྱེད་དགོས་རེད་བ། གང་ཡིན་ཟེར་ན་ཁྱེད་རང་ད་ཅི་ཁ་སང་ཡང་ཁྱེད་ཀྱི་བརྙན་ཐུང་ཅིག་བླུག་གི་འདུག་བ། སྐུ་ངོ་སྐལ་རྡོར་དང་ཁྱེད་རང་གཉིས་ས་དང་གནམ་རེད་ད། ཐུག་པའི་སྐོར་ར་ཡོད་མ་རེད་རེད་བ། ཁྱེད་རང་དྲང་པོ་བཤད་ད། ད་འདོད་ཁྱེད་རང་ག་ལབ་ཀྱི་འདུག Empty vessel make a great sound ལབ་ནས་ཁྱོད་ཡི་གེ་དེ་འདྲས་བྲིས་ནས་སྐལ་རྡོར་ལགས་ལ་དེ་འདྲས་བཤད་ཀྱི་འདུག་བ། དེ་འདྲས་མ་བཤད། དྲང་པོ་བཤད། སྐལ་རྡོར་ལགས་གང་ཟག་སྐལ་རྡོར་ལགས་དང་སྤེན་པ་ཚེ་རིང་ཧྲང་རེ་རེ་གཉིས་རེ་རེ་བཞིན་གཏོང་ནས་འགྲེལ་པར་བྱེད་འགྲོ་ར། ས་དང་གནམ་ལ་སྐལ་རྡོར་སྤེན་པ་སྐལ་རྡོར་དབུ་དཀར་ཚང་སྐད་ཆ་བཤད་དགོས་ན་དང་འཆར་གཞི་བསྟན་དགོས་ན་ཡོན་ཏན་བཤད་དགོས་ན་གཏུག་གི་ཁོ་རང་ཡོད་མ་རེད། ད་རེས་དེ་དྲང་པོ་བཤད་ད་དྲང་བདེན་ཕམ་པ་ཐོག་ནས་དྲང་བདེན་མེད་པའི་ཐོག་ནས་ཤོར་སྐྱོར་བྱས་ངས་ངོས་འཛིན་ཞིག་ཡོད་སྐལ་རྡོར་ལགས་ལ། དྲང་པོ་བཤད་འདི་ང་ཁོ་རང་ལ་རྒྱབ་སྐྱོར་ཡོད་སྐལ་རྡོར་ལགས་ལ་ག་དུས་ནས་རེད་བ། ཁོ་རང་གིས་ང་སྐལ་རྡོར་དཀོན་མཆོག་གསུམ་ལས་ན་དེ་ན་མེད་ད། དྲང་པོ་བཤད། དཀོན་མཆོག་གསུམ་ཕ་ཡི་གཅིག་པ་མེད། སྤུན་ཀྱག་ཡང་མེད། གྲོགས་པོ་ཡང་མེད། གས་སྐུ་ཅིག་མེད། དྲང་པོ་བཤད། ཨ་མའི་བུ་ལ་ཡོན་ཏན་འདུག་ངས་ཁོ་ལ་ཡོན་ཏན་འདུག་ཟེར་ལབ་ཡོད། དེའི་ཕྱིར་ངས་ཁོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། དྲང་པོ་བཤད། སྲིད་སྐྱོང་སྤེན་པ་ཚེ་ང་ཡོན་ཏན་མཐོང་གི་མི་འདུག་དྲང་པོ་བཤད་དངོས་གནས་ལབ་ཀྱི་ཡོད་ད། ཁོ་རང་སྔོན་མ་ཅན་དི་གར་སློབ་གྲྭ་ག་པར་སློབ་སྦྱོང་བྱས་ནས་སློབ་སྦྱོང་འདི་མ་གཏོགས་ལྷག་བྱས་ཡོད་མ་རེད་ད། ཨ་མི་རི་ཀ་གི་སློབ་སྦྱོང་ཅིག་བྱས་ཡོད་མ། ཨ་མི་རི་ཀ་སློབ་སྦྱོང་སྐལ་རྡོར་ལགས་བྱས་ཡོད་རེད། བོད་ཀྱི་ཆབ་སྲིད་སྐོར་སློབ་སྦྱོང་སྐལ་རྡོར་ལགས་བྱས་ཡོད་རེད། ཡོན་ཏན་ཚོང་གང་ཅིའི་ཐོག་ནས་སློབ་སྦྱོང་བྱས་ཡོད་རེད། རེད་བ། ཡོན་ཏན་ཡོད་རེད་སྐལ་རྡོར་ལགས་ལ། ཡིན་ནའི་སྐལ་རྡོར་ལགས་འོས་ཤོག་བླུག་མཁན་རྒྱབ་སྐྱོར་མེད་ཙང་ཤོར་རེད། ད་རེས་དབུས་གཙང་མི་མང་གིས་སོ་སོའི་གི་མང་མོས་ཀྱི་ཨ་ནི་འོས་ཤོག་ཕྱོགས་ལྷུང་ག་མཐོང་ནས་ཤོར་ཡོད་རེད། སྐལ་རྡོར་ལགས་2021་ལ་དེ་འདྲ་བྱས་ནས་ཤོར་རེད། 2026་ལ་དེ་རང་ཤོར་རེད། དྲང་པོ་བཤད་ཤེས་པ་ཡོན་ཏན་སྒང་ལ་ཤོར་རྒྱུ་མ་རེད་ད། མི་མང་གི་ཕྱོགས་ལྷུང་སྒང་ལ་ཤོར་རྒྱུ་རེད། དེ་ལ་ང་ཚོ་གལ་ཆེ་ཡོད་མ་རེད། དྲང་པོ་བཤད། དངོས་གནས་ལ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཕྱག་ལས་ཡག་པོ་གནང་གི་ཡོད་ཀྱི་རེད། དྲང་པོ་བཤད་རེད་བ། མི་མང་རྒན་འཁོགས་ཚང་མ་ལ་བྱང་ཆུབ་བྱམས་པོ་དེ་འདྲ་མང་པོ་གནང་གི་འདུག་ཡག་པོ་རེད། ཡིན་ནའི་འདི་གི་རྩ་དོན་ལ་ཕན་གྱི་མ་རེད་ད། བརྒྱ་ཆ་100་ནས་100་རྩ་དོན་ལ་ཕན་གྱི་མ་རེད་ད། རྩ་དོན་ལ་ག་རེ་ཕན་གྱི་རེད་ཟེར་ན། རྒྱལ་སྤྱིའི་ནང་ལ་ཡར་འགྲོ་ནས་སྐད་ཆ་བཤད་ནས་སྡིངས་ཆ་སྒང་ལ་ཡར་འགྲོ་ནས་སྐད་ཆ་བཤད་ནས། དེ་ཚོ་གི་ཐོག་ནས་ཐོབ་ཀྱི་རེད་མ་གཏོགས་གཞན་ཐོབ་ཀྱི་མ་རེད་ད། ད་ལན་2026་ལོ་ལ་ཡ་ཨ་མེ་རི་ཀ་གི་ཊྲམ་གྱི་ཐག་གཅོད་མི་ལི་ཡོན་23་དེ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་འོས་ཤོག་ཐོབ་ནས་གནང་རྒྱུ་མ་རེད་ད། ཡང་ཁ་ཤས་སྐད་ཆ་དེ་འདྲའི་འདྲ་བཟོ་གི་འདུག་བ། མ་རེད་ད་དེ། དེ་སྒོར་མོ་མི་ལི་ཡོན་23་དེ་ད་ལྟ་གནང་དགོས་རྒྱུ་མཚན་དེ་སྔོན་མ་རེ་ཌི་ཡོ་ཧྥི་རི་ཨེ་ཤ་ཡ་སྔོན་མ་ནས་པེ་ཤ་གནང་བསྡད་བྱས་པ་རེད་བ། སུས་ཁུ་པ་ནས་གི་ཅིག་བཟོས་བཞག་རྒྱུ་བྱས་པ་རེད་བ། ད་སྔོན་མ་སྲིད་སྐྱོང་བློ་སེང་གེ་ལ་ཁོང་རྣམ་པ་ཚོ་བཟོས་བཞག་རྒྱུ་འདི་པེ་ཤ་འདི་ལས་འཆར་འདི་ད་འདི་མུ་མཐུད་ནས་མར་གནང་ཡ་གི་སྐད་ཆ་རེད་མ་གཏོགས་འདི་གསར་པ་གི་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཡར་ཞུས་ནས་རག་རྒྱུ་འདི་རེད་མ་རེད་ད། འདི་ང་ཚོ་ངེས་པར་དུ་ཧ་གོ་དགོས་རེད་ད། རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ལོ་ལྔ་ནང་ཕྱག་ལས་གནང་རྒྱུ་ནང་ལ་ད་ལྟ་ངས་ཁ་སང་ངས་བརྙན་ཐུང་ནང་བླུགས་ཡིན། ལོ་ལྔ་ནང་ལ་འཆར་གཞི་ནས་ད་རེ་ཌི་ཡོ་ཕི་རི་ཨེ་ཤི་ཡན་དེ་ད་ཁོའི་མིང་ག་རེ་ཟེར་ད་ཁ་སང་ཅིག་དྲན་སོང་། ད་ལྟ་དྲན་གྱི་མི་འདུག་ཁ་སང་ཁོས་གི་སྐད་ཆ་བཤད་རྒྱུ་ཞིག་ནང་ལ་དྲན་གྱི་མི་འདུག་འདི་ད་ལྟ་ཁམས་པ་མི་ཞིག་འདུག་བ། ཁོས་སྐད་ཆ་བཤད་ཀྱི་འདུག་བ། ག་ས་དེ་མི་ལེ་233་གི་འོ་འདི་ངས་ཁོ་རང་ལབ་ཡིན། ལོ་ལྔ་ནང་ལོགས་ལ་སྲིད་སྐྱོང་སྤེན་པ་ཚེ་རིང་གི་པེ་ཤ་ཡོང་འབབ་ཕྱི་རྒྱལ་ཁག་ནས་རག་རྒྱུ་དེ་ཚོ་ཅིག་སྟོན་རོགས་ད་ལེ། སྟོན་གྱི་མི་འདུག་སྟོན་ཡ་མི་འདུག་ཁོ་ལ་སྟོན་ཡ་མི་འདུག་སྟོན་གྱི་མི་འདུག་ག་རེ། དངོས་གནས་བྱས་ན། ང་ཚོ་གི་ལས་གཞི་འོས་ཤོག་འགྲོ་བའི་སྐབས་དུ་ཙམ་པ་ནས་ཨ་ནི་བྱེད་ཚར་རྒྱུ་གི་ལས་ཀ་དེ་ཚོ་མ་གསལ་བསྒྲགས་བྱས་ན་འགྲིག་གི་ཡོད་རེད། མ་འོངས་པ་སྐད་ཆ་བཤད་རྒྱུ་ཡོད་མ་རེད། མ་འོངས་པ་སྐད་ཆ་དེ་ཚོ་མ་འོངས་པ་རེད། གཅིག་ག་སོ་སོ་ནིའུ་སི་མེད་ན་ནིའུ་སི་ཡོད་མདོག་མདོག་བྱས་ན་ཡང་སྐད་ཆ་འདྲ་མི་འདྲ་བཀྲམ་མེད་དེ་ཡག་པོ་མ་རེད་བསམ་གི་འདུག་ར། འོ་འདི་གཅིག་ཞུ་འདོད་བྱུང་སོང་། ཨ་ནི། གཅིག་དེ་ཡིན་ཙམ་པ་ནི་ངས་སྐལ་རྡོར་ལགས་ལ་ཡ་ཨ་ནི་ད་ཁྱེད་རང་གིས་ང་རང་ཚོ་སྐལ་རྡོར་ལགས་ལ་དགོངས་དག་ཞུ་ཡ་ཡིན། ཁྱེད་ད་རེས་མ་ཐོབ་པ་དེ་ལ་དགོངས་དག་ཞུ་དགོས་བྱུང་དགོས་རྒྱུ་མཚན་དེ་ག་རེ་ཟེར་ན། ད་ང་རང་ཚོ་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་དེ་སྐྱོ་བོ་ཆགས་པ་དེ་ལ་བརྟེན་ནས་ཨ་ནི་ཁྱེད་རང་ཡོན་ཏན་དངོས་གནས་ཀྱི་སེམས་ཤུགས་ཡོད་མཁན། ལྷག་བསམ་ཡོད་མཁན། དངོས་གནས་ཀྱི་བོད་རྩ་དོན་ལ་རྒྱལ་བ་རིན་པོ་ཆེ་ལ་དགོངས་གཞི་སྒྲུབ་མཁན། རྒྱལ་བ་རིན་པོ་ཆེ་ལ་ཡ་གཅིག་ད་རེས་ཁོ་རང་གི་ཕྱག་ལས་ཡག་པོ་ཞིག་བསྟན་ཐུབ་ན་བསམ་ནས་ཁོ་རང་གི་ཀུན་སློང་དེ་ཚོ་ཡོད་བཞག་རྒྱུ་དེ་ཚོ་མ་འགྲུབ་པ་དེ་ལ་དགོངས་དག་ཞུ་ཡ་ཡིན། ཨ་ནི་གཅིག་གིས་ད་མ་འོངས་པ་ཡིན་ན་དཀའ་ལས་ཁག་པོ་རེད། དབུས་གཙང་མི་མང་གི་བྱེད་སྟངས་བྱེད་ལུགས་དེ་བལྟས་ནས་ད་མ་འོངས་པ་ཡིན་ན་ང་ཚོ་དཔེ་དཀའ་ལས་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་རེད་བ། འོས་ཤོག་དེ་འདྲས་བྱས་ཡོད་ན་ལན་ད་དེ་ངེད་ཀྱིས་འདུག་ལྟ་ན་ད་ཧ་ལམ་ད་ཅིག་ཁྱེད་ཚོ་ཅིག་ཆགས་ཤག་དེ། ད་དངོས་གནས་རེད། དངོས་གནས་སྐད་ཆ་རེད་རེད་བ། དྲང་པོ་ད་བློ་ཕམ་པོ་དཔེ་རེད། དཔེ་མི་སྲིད་བློ་ཕམ་པོ་རེད། དེང་སང་ང་ཚོའི་གི་བྱེད་སྟངས་དེ་ངས་ད་ག་ཧམ་པ་བཤད་ཀྱི་མེད་ད། སྤྱི་འཐུས་ཀྱི་དབུས་གཙང་མི་མང་གི་སྤྱི་འཐུས་བསྐོ་བཞག་བྱེད་སྟངས་ཅིག་གཟིགས་དང་། དྲང་པོ་བཤད་ད། ད་ཟླ་བ་ཚེ་རིང་འདྲ་བོ་ཅིག་རྙོག་དྲ་ཡོད་མཁན་མི་རེད་དོ། ག་དུས་ཡིན་ནས་གྲོས་ཚོགས་ནང་རྙོག་དྲ་འདུག་བ། ཟླ་བ་ཚེ་རིང་གིས་གཅིག་གཅིག་གཅིག་བཤད་ཤག་ཟླ་བ་ཚེ་རིང་གིས་མ་གི་ད་ལྟ་སློབ་གྲྭ་གཅིག་མ་གི་སྒང་ལ་རྙོག་དྲ་ག་ཚོད་ཡོད། ལོ་ག་ཚོད་བསྡད་སོང་། ད་ད་ལྟ་ཁོ་རང་བུ་མོ་སོ་སོ་གཞུང་ཁོ་རང་ལ་ནི་བད་ཁོ་རང་གཅིག་གི་སྨན་རྩིས་ཁང་གཞུང་ཁོ་རང་ལ་ཡ་གཏོང་རྒྱག་ཞུས་བྱས་ཨ་ནི་སོ་སོ་པེ་ཤ་དོན་དག་ལ་རྐུབ་བཀྱག་གི་སེམས་ས་བདག་པོ་རྒྱག་ནས་དེ་འདྲའི་གི་ལས་ཀ་སྡུག་ཅག་ཐབས་སྐྱོ་བོ་དེ་འདྲས་ཅིག་བྱེད་རྒྱུ་དེ་ཨ་ནི་ཅིག་དབུས་གཙང་མི་མང་གིས་ཟླ་བ་ཚེ་རིང་འོས་ཤོག་བླུགས་རེད་བ། ད་དེ་འདྲའི་མི་དེ་འདྲའི་བླུགས་ན་དབུས་གཙང་གིས་ག་རེ་བྱེད་དགོས་རེད། ཕྱོགས་ལྷུང་ནང་འགྲོ་བ་ལས་རྒྱུ་འབྲས་མ་སྲུང་བའི་གི་ལས་ཀ་བྱེད་དོ། ཕངས་པོ་རེད་བ། དེ་འདྲས་བྱས་ན་དངོས་གནས་ཁོ་རང་ཕངས་པོ་རེད་ད། ད་དཔེར་ན་ཆ་བཞག་ན། བྱེད་སྟངས་འདུག་ལྟ་གི་ཡོད་ད། དབུས་གཙང་མི་མང་གི་འོས་ཤོག་བླུགས་ན་གཟིགས་ཡ་ཁྱེད་རང་ཚོ་བྱེད་སྟངས་འདུག་དངོས་གནས་ལན་ད། ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་མ་ག་དུས་ནས་དུས་དང་རྣམ་པ་ཀུན་ཏུ་དངོས་གནས་ཁོ་རང་སོ་སོ་གི་རྩ་དོན་མི་རིགས་དོན་དག་ལ་ལས་འགུལ་སྤེལ་བསྡད་མཁན་ཅིག་ད་དེ་ག་ཅི་ནས་ཁོང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་མ་ལ་འོས་ཤོག་བླུག་གི་ཡོད་མ་རེད། བླུག་མི་དགོས་རྒྱུ་མཚན་ག་རེ་ཧ་གོ་དབུས་གཙང་མི་མང་གིས། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་མ་རང་བཙན་རྩོད་དགོས་འདུག་ཟེར་དེ་སྐད་ཆ་དེ་མ་རེད། འདི་སྐད་ཆ་དེ་མ་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་མ་བློ་ཟུར་ལ་བསྡད་ནས་མདོ་སྟོད་དང་ཆོལ་ཁ་གསུམ་ལ་གཅིག་ཏུ་ཁྲིད་ནས་མཉམ་དུ་བསྡད་ནས་འོས་ཤོག་གྲོས་ཚོགས་ནང་བཀའ་མོལ་གསུངས་དུས་ཁོང་ཚོ་འདི་དགའ་གི་ཡོད་མ་རེད་ད། ཁོ་ཁམས་པའི་བུ་མོ་རེད་ཤག་ཟེར་ནས་ད་དེ་འདྲའི་གི་ཐོག་ནས་ཁྱེད་རང་ཚོ་འོས་ཤོག་རྐང་ཚོ་མར་འཐེན་གི་ཡོད་རེད་ད། མི་ལྷག་བསམ་ཅན། སྤྱི་སེམས་ཅན། དེ་འདྲས་ཅིག་ཁྱེད་རང་ཚོ་དབུས་གཙང་མི་མང་གི་བྱེད་སྟངས་བྱེད་ལུགས་དངོས་གནས་ལབ་རྒྱུ་དང་ངས་ལས་རྒྱུ་འབྲས་སྲུང་མ་འདུག་ཁྱེད་རང་ཚོ་དཀོན་མཆོག་གསུམ་ལས་རྒྱུ་འབྲས་སྲུང་མ་འདུག་ད། དེ་འདྲས་ཅིག་བྱས་སོང་ཐབས་སྐྱོ་བོ་རེད་བ། ད་ད་ལྟ་དབུ་དཀར་དེ་ག་རེ། ད་ལྟ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཁྱེད་རང་ཚོ་དཔེ་ཐབས་ཤེས་རང་བྱེད་ཀྱི་འདུག་ད་ལན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་སྤྱི་འཐུས་ནང་ལ་སླེབས་མ་སོང་ན་དབུས་གཙང་མི་མང་གིས་ཏན་ཏན་དེ་འདྲས་ཀྱི་ལས་རྒྱུ་འབྲས་མེད་པའི་ལས་ཀ་བྱེད་རེད་ཟེར་ངོས་འཛིན་ཆོག་གི་རེད་བསམ་གྱི་འདུག་དེ་ཅིག་ཞུ་ངེས་འགྲོ་སོང་། དྲང་པོ་བཤད། དཔེ་མི་སྲིད་ཕངས་པོ་རེད། དེ་ནང་བཞིན་པའི་མདོ་སྟོད་སྤྱི་འཐུས་རྣམ་པ་ཚོ་མདོ་སྟོད་མི་མང་གི་བྱེད་སྟངས་བྱེད་ལུགས་དེ་ལ་ཞུ་གིན། ཁྱེད་རང་ཚོ་ཡིན་ན་པའི་མདོ་སྟོད་མི་མང་གི་དངོས་གནས་ཀྱི་བྱེད་སྟངས་བྱེད་ལུགས་དེ་ལ། ད་ལྟ་དབུ་དཀར་ཚང་གཡུ་སྒྲོན་ཟེར་ཡ་དེ་མ། འོས་གཞི་ནང་ལ་མར་ཐོན་ལུགས་བྱེད་ཀྱི་འདུག་བ། བྱེད་སྟངས་སྐྱོ་པོ་རེད་ད་མདོ་སྟོད་མི་མང་གི་དེ། དབུ་དཀར་ཚང་གཡུ་སྒྲོན་ཡིན་གཅིག་མིན་གཅིག་ད་ལན་སྤྱི་འཐུས་ནང་ཡར་སླེབས་དགོས་རེད། དབུ་དཀར་ཚང་གཡུ་སྒྲོན་ཟེར་ཡ་འདྲ་བོ་དེ་ཡིན་ན་དངོས་གནས་ཀྱི་མི་མང་ཡོད་དོ་ཅོག་ལ་ཡ་སྤྱི་སེམས་བྱེད་མཁན་བུ་མོ་ཅིག་རེད། ག་དུས་ནས་དུས་དང་རྣམ་པ་ཀུན་ཏུ་དངོས་གནས་ཀྱི་སོ་ཤལ་ཝར་ཀར་ག་དུས་ཡིན་ནས་མི་དཀའ་ངལ་སེམས་ཁྲལ་བྱེད་མཁན་ཅིག་རེད། སེམས་ཅན་ཐམས་ཅད་སེམས་ཁྲལ་བྱེད་མཁན་སེམས་ཁྲལ་བྱེད་མཁན་ཅིག་རེད། མདོ་སྟོད་འདི་ང་ཚོ་མདོ་སྟོད་མི་མང་ཡིན་གཅིག་མིན་གཅིག་བླུག་དགོས་ད། ད་ཡང་མདོ་སྟོད་མི་མང་གི་གཡུ་སྒྲོན་དབུ་དཀར་ཚང་ཁོ་རང་གཅིག་གི་ལྷག་བསམ་རྣམ་དག་དང་ཡང་གཅིག་ཁོ་རང་ཡང་བློ་ཟུར་བསྡད་མཁན་མི་ཞིག་ཡིན་དུས་ཡང་ཁོ་མར་ཕུད་ཡའི་ཐབས་ཤེས་བྱས་ན་ལས་རྒྱུ་འབྲས་སྲུང་གི་མ་རེད། མདོ་སྟོད་མི་མང་གི་ཡིན་གཅིག་མིན་གཅིག་ད་རེས་དབུ་དཀར་ཚང་ཡར་བླུག་དགོས་རེད། དེ་ནང་བཞིན་པའི་རྡོ་རྗེ་ཚེ་བརྟན། རྡོ་རྗེ་ཚེ་བརྟན་ལ་བྱས་ན་ཁོ་རང་དངོས་གནས་ཀྱི་ཅིག་སྤྱི་པར་ལས་ཀ་བྱེད་མཁན་རེད་བ། ག་དུས་ཡིན་ནའི་ཅིག་བོད་རྩ་དོན་མི་རིགས་དོན་དག་སྐད་ཆ་བཤད་མཁན་ཡོན་ཏན་ཡོད་མཁན་དེ་འདྲས་བྱས་ཁོ་ཚོས་ད་རེས་མདོ་སྟོད་མི་མང་གིས་མར་བཏོན་ཡས་ཀྱི་ཐབས་ཤེས་བྱེད་ཀྱི་འདུག་འོས་ཤོག་མར་བཏང་འདུག་དེ་ཚོ་ཡང་བློ་ཟུར་བསྡད་མཁན་དེ་ཚོ་ཡིན་གཅིག་མིན་གཅིག་ཡར་རྒྱབ་སྐྱོར་བྱས་ནས་ཡར་བླུག་ཐུབ་པ་བྱེད་དགོས་རེད། ཕྱོགས་ཞེན་ཕྱོགས་ལྷུང་གི་བླུག་ཡས་ཡོད་མ་རེད་ད། ཕྱོགས་ཞེན་ཕྱོགས་ལྷུང་ལ་ལས་རྒྱུ་འབྲས་སྲུང་གི་མ་རེད། དེ་ངེས་པར་དུ་ང་ཚོ་ཧ་གོ་དགོས་རེད། དྲང་པོ་བཤད། ལས་རྒྱུ་འབྲས་སྲུང་བའི་ལས་ཀ་བྱེད་ང་ཚོ་ཚང་མ་ལོ། དྲང་པོ་དང་རྒྱལ་བ་རིན་པོ་ཆེ་ལ་སྐྱབས་སུ་འགྲོ་གི་འདུག་ན་ལས་རྒྱུ་འབྲས་སྲུང་། ལས་རྒྱུ་འབྲས་མ་སྲུང་ན་དཀོན་མཆོག་གསུམ་དཔེ་མི་སྲིད་ཕངས་པོ་རེད་བ། ང་ཚོ་ད་ནང་པ་སངས་རྒྱས་པའི་དོན་ཆེན་མི་ལུས་རིན་པོ་ཆེ་རྩ་ཆེན་པོ་དེ་འདྲ་ཅིག་རེད་ཟེར་ནས་ང་ཚོ་ལ་རྒྱལ་བ་རིན་པོ་ཆེ་དུས་དང་རྣམ་པ་ཀུན་ཏུ་ག་དུས་ནས་གསུང་གི་ཡོད་རེད། ཆོས་དེ་རྩ་ཆེན་པོ་དེ་འདྲ་ཅིག་ཡིན་པ་འདི་ཡིན་པ་དེ་སོ་སོ་གིས་ངོ་འཕྲོད་དགོས་རེད་བ། དྲང་པོ་བཤད་དང་། སྐྱེ་བའི་ཐ་མ་ཤི་རྒྱུ་ནི་ཡིན་པ་ཧ་གོ་ཚར། ཤི་བའི་གཞུག་གུ་ཆོས་མ་གཏོགས་ཁྱད་ཆོས་མེད་ཧ་གོ་གོ། ད་ག་རེ་བྱེད་ཀྱི། ཆབ་སྲིད་ག་རེ་འཁྲབ་ཡོད། དྲང་པོ་ག་ཅིག་བྱེད་ཐུབ་ཀྱི་ཡོད་མ་རེད་ང་ཚོ་མི་མང་གིས། དེ་ངེས་པར་དུ་ང་ཚོ་ཚང་མ་ལ་ཕར་ཚུར་བསམ་བློ་བཏང་དགོས་རེད། འོ་ཡ། དབུས་གཙང་མི་མང་ཡིན་ན་རུང་མདོ་སྟོད་མི་མང་ཡིན་ན་རུང་རེད་བ། ཨ་མདོ་མི་མང་གས་ཞུ་དགོས་ཡ་མེད། རྙོག་དྲ་རྙོག་ལོ་ཞེ་དྲག་ཡོད་མ་རེད། ཁོ་རང་ཚོ་མི་མང་མི་འབོར་ཉུང་ཉུང་རེད། རེད་བ། ད་ཡིན་ནའི། ཕྱོགས་ལྷུང་བྱེད་ཀྱི་ཡོད་མ་རེད། ཕྱོགས་ལྷུང་། བླ་མ་དཀོན་མཆོག་མཁྱེན། ལས་རྒྱུ་འབྲས་སྲུང་། སྐད་ཆ་འདྲ་མི་འདྲ་དེ་འདྲ་མ་བཤད། རེད་བ། འོ་སྐད་ཆ་ཡག་པོ་སུ་འདྲ་བཤད་གི་འདུག་རྒྱབ་སྐྱོར་བྱེད་རེད་ཟེར་ཕར་ཚུར། འོ་ཅིག་འོས་ཤོག་བླུགས་ས་ན་སྲིད་སྐྱོང་འདྲ་བྱས་ན་སྲིད་སྐྱོང་ང་ཚོ་མདོ་སྟོད་ཆོལ་ཁ་གསུམ་གྱི་མི་སུ་འདྲ་བྱས་ན་ཡོན་ཏན་ཡོད་མཁན་ཤེས་པ་ཡོད་མཁན་མི་དངོས་གནས་ལྷག་བསམ་ཅན་དེ་འདྲའི་མི་བླུགས་དགོས་རེད་མ་གཏོགས་ཅིག་གི་ཕྱོགས་ཞེན་ཕྱོགས་ལྷུང་གི་ཕུང་གི་རེད་ད། དེ་ནི་ད་ད་ལྟ་ཁྱེད་རྣམ་པ་ད་རེས་སྲིད་སྐྱོང་གི་ནང་ལ་ཕྱག་ལས་གནང་ཚར་རྗེས་ལ་ད་འདི་རྗེས་ལ་ཡང་ང་རང་ཚོ་མི་མང་གཅིག་སྒྲིལ་ག་ཡར་འགྲོ་འདུག་སྡུག་འགྲོ་འདུག་ད་ལྟ་རྒྱུ་རེད། དྲང་པོ་བཤད་བློ་ཕམ་བྱེད་མཁན་མང་པོ་བྱུང་སོང་བ། ད་མི་དྲ་རྒྱ་སྐད་ཆ་བཤད་མཁན་མང་པོ་འདུག་བ། ཡག་རྟགས་མ་རེད་བ་དེ། གཅིག་སྒྲིལ་ཡར་འགྲོ་དགོས་བསམ་ན་འཆམ་པོ་བྱེད་དགོས་རེད། ང་ཚོ་འཆམ་པོ་བྱེད་དགོས་རེད་ཕར་ཚུར། འོས་ཤོག་བླུགས་ན་བློ་གཟུར་ནས་དངོས་གནས་བྱས་ན་ད་རེས་བགྲོ་གླེང་ཡག་པོ་ཅིག་བྱེད། ཕར་ཚུར་རེད་བ། ཨ་ནི་སྐད་ཆ་ཡག་པོ་ཅིག་ཉན། དངོས་གནས་མི་སུ་ལ་ཨ་མའི་བུ་ཡོན་ཏན་འདུག་ཞིབ་འཇུག་བྱེད། དེ་འདྲས་བྱས་ན་ང་ཚོ་འོས་ཤོག་བླུགས་སོང་ན་ཡག་པོ་བྱུང་ཡོད་རེད། དྲང་པོ་བཤད་ན། སྲིད་སྐྱོང་སྤེན་པ་ཚེ་རིང་ཕྱག་ལས་ཡག་པོ་གནང་ཡོད་ན་དངོས་གནས་བྱས་ན་ད་རེས་དངོས་གཞི་འོས་ཤོག་རྗེས་ལ་ཁོ་རང་གཉིས་ཐུག་ཡོད་ན་སྐད་ཆ་བཤད་རེས་བྱུང་ཡོད་ན། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཁོ་རང་གིས་ལོ་5་ནང་ལ་ལས་ཀ་ཡག་པོ་བྱེད་རྒྱུ་ག་རེ་ག་རེ་ཡོད་མེད་སྐད་ཆ་དེ་ཉན་རག་གི་རེད་ང་ཚོ་ལ། ད་ད་རེས་ཉན་རག་གི་མ་རེད། སྤེན་པ་ཚེ་རིང་འཇམ་ཐིང་དེ་ག་རེ་བཤད་གི་མ་རེད་འདི་ག་ལ་སྐད་ཆ། དྲང་པོ་བཤད་ད། བཤད་གི་མ་རེད། ཡག་ག་སྡུག་ག་མང་པོ་ཡོད་རེད་ད་བཤད་གི་མ་རེད་ཅི། ཁ་སང་ཚར་ཚར་ཐོབ་ཚར་ད། ད་རྐུབ་བཀྱག་ཟིན་མེད་གཅིག་པོ་རེད་གི་ག་ལ། ཁ་སང་སྔོན་མ་དྲང་པོ་བཤད་ད། 2024། 2024་གི་གྲོས་ཚོགས་ནང་ལོགས་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལ་བཀའ་བློན་བླུགས། སྤྱི་འཐུས་རྣམ་པ་ཚོས་བཀའ་བློན་བླུགས་ཟེར་ནས་གསུངས་རེད། སྲིད་སྐྱོང་སྤེན་པ་ཚེ་རིང་བཀའ་བློན་མི་གཅིག་གི་གལ་ཆེ་བརྩིས་ནས་ང་ཚོ་བོད་རྩ་དོན་སྐོར་གལ་ཆེན་པོ་མ་བརྩི་བ་ཅིག་དེ་འདྲས་ཅིག་བཀའ་མོལ་གསུངས་ཡོད་རེད་ད། ག་རེ་གསུངས་ཡོད་རེད་ཟེར་ན། སྲིད་སྐྱོང་གིས་བཀའ་བློན་བསྐོ་བའི་བསྐོ་བཞག་བྱས་ཁོ་རང་ལ་གོ་སྐབས་གནང་ཡོད་རེད། ཁོ་རང་བཀའ་བློན་ཞིག་བསྐོ་ཆོག་གི་ཁོ་རང་དབང་ཆ་ཡོད་རེད། དེ་ནི་ཁོ་རང་བཀའ་བློན་བསྐོས་ཡོད་མ་རེད། བསྐོས་མ་བསྐོས་རྒྱུ་མཚན་ག་རེ་གསུངས་ཡོད་རེད་ཟེར་ན། ཁོས་ངེད་ཀྱིས་ད་རེས་བཀའ་བློན་འདི་བསྐོས་ན་ཨ་ནི་བཀའ་བློན་འདི་ལ་ཁོ་ལོ་3་དང་ཕྱེད་ཀ་ཁོ་འགྲོ་ཚར་རེད། ད་ལོ་གཅིག་དང་ཕྱེད་ཀ་མ་ཁོ་བྱས་རང་ཁོ་ལོ་5་དང་ལོ་གཅིག་དང་ཕྱེད་ཀ་མ་ཁོ་གྱོང་རག་གི་རེད་ལ། མི་གཅིག་གྱོང་རག་ཡ་ལ་ཡ་དེ་ལ་གལ་ཆེ་བརྩིས་ནས་ང་ཚོ་བོད་གཞུང་འདི་རྩ་དོན་འདི་ནང་ལ་ཡ་བཀའ་བློན་མེད་པའི་ཐོག་ནས་འཐུས་ཤོར་ག་ཚོད་འགྲོ་གི་རེད། འཐུས་ཤོར་དེ་འདྲ་མང་པོ་འཐུས་ཤོར་དེ་གཡུག་བཏང་རོགས། ཁོ་ཉིན་ལོ་གཅིག་ལྷག་ལྷག་ཡོད་རེད། ལོ་གཅིག་ལྷག་ལོ་གཅིག་དང་ཕྱེད་ཀ་ལྷག་ལོ་གཅིག་དང་ཕྱེད་ཀ་ནང་ཞག་པོ་རྩིས་རྩིས་རྒྱག་ན་ཞག་པོ་500་ལྷག་ཡོད་རེད། ཞག་པོ་500་ནང་ནས་ཉི་མ་གཅིག་ལ་ཆུ་ཚོད་24་དེ་ཆུ་ཚོད་24་དེ་ང་བོད་རྩ་དོན་དཔེ་མི་སྲིད་གལ་ཆེན་པོ་རེད། ཡིན་ནའི་ཉི་མ་500་དེ་གལ་སྐུ་ཞུ་གཡུག་བཞག་རོགས། གལ་ཆེན་པོ་བརྩིས་ཡོད་མ་རེད་བ། མི་གཅིག་དེ་གལ་ཆེ་བརྩིས་རོགས། རྗེས་མ་ཁོ་མ་འོངས་པ་ལོ་5་བྱས་རག་མ་རེད། འདི་གི་དོན་དུ་ད་ཁོ་བཀའ་བློན་བསྐོ་གི་མེད་ལབ་རེད། འདི་ག་ཟིག་ང་ཚོ་རྩ་དོན་འདི་གལ་ཆེན་པོ་གལ་ཆེན་པོ་གལ་ཆུང་ཆུང་ཅིག་ལ་བརྩི་གི་ཡོད་པ་དང་སོ་སོ་མི་གཅིག་འདི་གལ་ཆེན་པོ་བརྩི་བ་འདི་ག་ཟིག་ང་ཚོ་བསམ་བློ་འཁོར་ཡོད་མ་རེད། ང་ཚོ་བསམ་བློ་བཏང་གི་མི་འདུག་བ། སྲིད་སྐྱོང་སྤེན་པ་ཚེ་རིང་ཕྱག་ལས་དེ་འདྲ་གནང་སོང་དྲང་པོ་བཤད་འདི་དངོས་གནས་ཀྱི་བྱུང་སྐྱོར་དང་དེ་ཚོ། དེ་ཚོ་ང་ཚོ་བསམ་བློ་ཏོག་ཙམ་བཏང་དགོས་རེད། ང་ཚོ་རྩ་དོན་གལ་ཆེན་པོ་ཡོད་ན་ད་རེས་ཁོས་ཀྱི་དངོས་གནས་བྱས་ན་བཀའ་བློན་ཉི་མ་དེ་ཉི་མ་དེ་སང་ཉིན་དེ་ཁོ་རང་དངོས་གནས་བྱས་ན་བཀའ་བློན་བསྐོ་དགོས་རེད། བཀའ་བློན་འཐུས་ཤོར་འགྲོ་གི་ཡོད་རེད། ང་ཚོ་གཞུང་འཐུས་ཤོར་ག་ཚོད་འགྲོ་གི་ཡོད་རེད། དྲང་པོ་བཤད་ན། འཕྲོད་བསྟེན་བཀའ་བློན། འཐུས་ཤོར་འགྲོ་ཙང་འཕྲོད་བསྟེན་བཀའ་བློན་གྱི་གནས་ཚུལ་དེ་འཕྲོད་བསྟེན་བཀའ་བློན་གོ་མི་འདུག་བ། དེ་འདྲས་ག་འདྲས་ཅིག་གོ་གི་ཡོད་མ་རེད་དེ་ཚོ། འདི་གྲོས་ཚོགས་ནང་ལོགས་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་གསུངས་སོང་བ་དེ། སྨན་རྩིས་ཁང་ནང་ལོགས་ལ་ཡང་མ་གིར་ཁོ་རང་གི་སྨན་རྩིས་ཁང་ཁོ་རང་ཕོན་དང་ཁོ་རང་ཕོན་ནམ་བར་དེ་ཚོ་སྨན་རྩིས་ཁང་མིང་ཐོག་གར་བཞག་ནས་ཁོ་རང་ཟླ་བ་གཅིག་མ་འགྲོ་སྔོན་ནས་ཁོ་རང་གི་སོ་སོ་གི་སི་ཊེམ་དང་ཚང་མར་ཁོ་རང་པར་སོ་ནལ་གྱི་ཕོན་དེ་སྦྱར་ནས་ཨ་ནི་མི་ནད་པ་ཡོང་མཁན་དེ་ཚོ་ལ་ཨ་ནི་ཁོ་རང་གི་ཕོན་ནམ་བར་དེ་སྦྱར་ནས་ཨ་ནི་བཏང་བཞག་གི་འདུག་དེ་འདྲས་བྱེད་ཀྱི་འདུག་ལས་ཀ་དེ་འདྲས་བྱེད། དེ་འདྲས་ཚང་མ་བྱེད་ཀྱི་ཡོད་འདུག་ད་དངོས་གནས་ཁོ་རང་པུ་རུབ་ཡོད་ད་སྐད་བཤད་ཀྱི་ཡོད་ད། ཡིན་ནའི་བཀའ་བློན་འཕྲོད་བསྟེན་བཀའ་བློན་ངོ་ཤེས་ཀྱི་མི་འདུག་ཧ་གོ་གི་མི་འདུག་དེ་ཚོ་སོ་སོའི་སྒེར་དོན་དང་གཞུང་རྩ་དོན་གཏོར་བ། དེ་འདྲའི་སྒང་ལ་ད་དུང་བསམ་བློ་བཅས་མ་འཁོར་ན་ཕངས་པོ་རེད་བ། དྲང་པོ་བཤད་ན། ང་ནི་དཀོན་མཆོག་སུ་གཅིག་ལ་ཆོག་ཤེས་བྱེད་ཀྱི་མེད། ད་དངོས་གནས་བྱུང་བྱུང་དུ་བཤད་ཀྱི་ཡོད། དེ་ཚོ་བྱུང་བྱུང་དེ་ཚོ་བདེན་པ་རེད་མ་རེད། མི་མང་ཞིབ་འཇུག་བྱས་རོགས། རེད་བ། ཨ་ནི་འཐུས་ཤོར་འགྲོ་གི་ཡོད་རེད་འགྲོ་གི་ཡོད་མ་རེད་བསམ་བློ་བཏང་དང་། ད་ལྟའི་སྲིད་སྐྱོང་སྤེན་པ་ཚེ་འཐུས་ཤོར་འགྲོ་གི་མེད་གསུངས་རེད་བ། དེ་ང་ཚོ་ཚང་མ་བསམ་བློ་ཡག་པོ་བཏང་དགོས་རེད། ད་རེས་དེ་ངའི་སྐད་ཆ་དེ་འདྲ་འདྲ་ཆགས་སོང་། ཨ་ནི། སྐད་ཆ་ནི་དངོས་གནས་དྲང་པོ་བཤད་དེ། སྐོར་རང་ངས་ལས་རྒྱུ་འབྲས་རང་སྒང་ལ་སྐད་ཆ་བཤད་ཀྱི་ཡོད། དྲང་པོ་བཤད་ན་ལས་རྒྱུ་འབྲས་རང་སྒང་ལ་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་སྒང་ལ་སྐད་ཆ་ང་སུ་གཅིག་ལ་ཕྱོགས་ཞེན་ཕྱོགས་ལྷུང་བྱེད་ཀྱི་མེད། མ་འོངས་པ་ཡིན་ན་གི་དངོས་གནས་ཀྱི་ཆོལ་ཁ་གསུམ་འཆམ་པོ་གནང་རོགས་གནང་། དབུས་གཙང་མི་མང་ལག་ལ་ཡོད་རེད་ད། ཆོལ་ཁ་གསུམ་འཆམ་འདུག་བསྡད་མ་བསྡད། དབུས་གཙང་མི་མང་བྱེད་སྟངས་བྱེད་ལུགས་སྐྱོ་བོ་དེ་འདྲ་བྱས་ན་ང་ཚོ་ཆོལ་ཁ་གསུམ་གཅིག་སྒྲིལ་ནམ་ཡང་ཡོང་གི་མ་རེད་ད། མཐའ་མ་དེ་ལ་དེ་འདྲ་ཞུ་འདོད་བྱུང་སོང་། ཨ་ནི་དབུས་གཙང་མི་མང་ཚོ་དགོངས་པ་ཡག་པོ་བཞེས་རོགས་གནང་། ད་དུས་རབས་དང་པོ་རྫོགས་འགྲོ་གི་རེད། མི་རབས་དང་པོ་རྫོགས་འགྲོ། མི་རབས་གཉིས་པ་གི་ལས་རྒྱུ་འབྲས་མེད་པ་ལས་ཀ་བྱས་ཏེ་འགོ་བཙུགས་ཀྱི་འདུག་ད། མི་རབས་གཉིས་པ་དེ་གཟབ་གཟབ་བྱེད་རོགས་བྱེད། མི་རབས་གཉིས་པ་ང་ཚོའི་ལོ་ཚད་འདིར་ད། ང་ཚོའི་ལོ་ཚད་འདི་གི་ད་བྱེད་སྟངས་བྱེད་ལུགས་སྡུག་ཅག་དེ་བྱས་འགོ་བཙུགས་ཀྱི་འདུག་ད། གཟབ་གཟབ་བྱེད་རོགས་གནང་ཞུ་ཡ། རྒྱལ་བ་རིན་པོ་ཆེ་ལ་དཀོན་མཆོག་གསུམ་མདུན་ལ་བསྡད་ནས་དེ་འདྲའི་ལས་ཀ་དེ་འདྲའི་ལས་རྒྱུ་འབྲས་མེད་མ་བྱེད་རོགས་བྱེད། དེ་འདྲའི་ཞུ་འདོད་བྱུང་སོང་། མཐའ་མ་དེ་ལ་བཀྲ་ཤིས་བདེ་ལེགས། འོ་ད་རེས་ལོ་རྙིང་པ་དེ་འདྲ་ད་ངས་བཙོག་པ་དེ་པུ་ར་བཏོན་བཞག་ཡོད། རེད་བ། དེ་ཙང་ད་ལོ་གསར་བ་སླེབས་འགྲོ་གི་ཡོད་རེད། དེ་ཕྱིར་ང་ཚོ་ལོ་གསར་བ་ལ་ཡག་པོ་བྱུང་བའི་སྨོན་ལམ་ཡོད།